ཞུ་རེད། གཞན་རྣམས་ལ་སོ་སོའི་སྡུག་བསྔལ་སེལ་དེ་བྱས། ཁྲུས་ཁང་སོགས་མི་དམིགས་པར་བསམ། ད་ཁྲུས་གཞོང་ནང་གི་དེ་ཁྲུས་ཆུ་དེ་ཡར་བུམ་པའི་ནང་ལ་ཡར་བླུགས། འོ་ད་དུ་བཞག་ཅིག་རེད། ཁྲུས་ཁང་སོགས་མི་དམིགས་པར་བསམ། ད་སྦྱོར་ཆོས་ལྔ་པ་ནི། ད་དེ་རིང་དེ་རེད་བ། ད་གསར་པ་དེ། སྦྱོར་ཆོས་ལྔ་པ་ནི། དགེ་བཤེས་དོལ་པས། ཞར་ལ་ཚོགས་གསོག་པ་དང་སྒྲིབ་པ་སྦྱོང་། ལྷ་དང་བླ་མ་ལ་གསོལ་བ་འདེབས་ཤིང་རུས་ཤིང་དང་བཅས་ཏེ་ནན་ཏན་གྱིས་བསམ་ན་ལོ་བརྒྱར་མི་སྐྱེ་སྙམ་པ་ཞིག་ཀྱང་གདུལ་བྱའི་སོ་ན་མི་སྡོད་པས་ཅི་ཞིག་དར་ལ་སྐྱེ་བ་ཡིན། ད་ག་དུས་ཡིན་ནའི་པའི་ཞར་ལ་ཞོར་དང་ཞོར་ལ་ཟེར་གྱི་རོ། ཞར་དང་ཞོར་ལ་ཟེར་བ་ན་ད་ཨ་ནི་ཚོགས་བསགས་སྒྲིབ་པ་སྦྱང་དགོས་རེད། ཨ་ནི་ལྷ་དང་བླ་མ་ལྷ་ཡི་དམ་འདྲ་བ་དང་ཨ་ནི་བླ་མ་ལ་ག་དུས་ཡིན་ནའི་པའི་གསོལ་བ་བཏབ་ནས་རུས་ཤིང་དང་བཅས་ཏེ་པའི་སྙིང་རུས་དང་བཅས་ཏེ། སོ་སོ་པའི་གི་གསོལ་བ་བཏབ་དུས་སྒང་ལ་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་བཏབ། སྙིང་ཁོང་རུས་པའི་གཏིང་ནས་པའི་གི་ཚོགས་བསགས། སྙིང་ཁོང་རུས་པའི་གཏིང་ནས་དེ་ནས་གསོལ་བ་བཏབ་ཟེར་རུས་ཤིང་ཟེར་ཡ་དེ། སེམས་ཤུགས་ཆེན་པོའི་ངང་ནས་རེད་པ་ད། ཅིག་ཉོབ་པའི་ཉོབ་པའི་འདྲ་པོ་རེད་པ་ད། དེ་འདྲའི་མིན་པ། འབད་བརྩོན་ཆེན་པོ་ད་སེམས་ཤུགས་ཆེན་པོའི་སྙིང་ལ་རུས་པ་བཅུག་ཟེར་ཡ་དེ་རེད་ད། རུས་ཤིང་དང་བཅས་ཏེ། ཨ་ནི་ནན་ཏན་གྱིས་པའི་གི་བསམ་བློ་བཏང་གི་ཡིན་ན། ཉི་མ་གཅིག་བཏང་གཉིས་བཏང་གསུམ་བཏང་འདུག་སེ་བཏང་གི་ཡིན་ན། ད་ལྟ་བྱེད་ཀྱི་ཡིན་ན་ད་ལོ་བརྒྱ་ལ་བསམ་བློ་བཏང་ན་རྟོགས་པ་སྐྱེ་ས་མ་རེད་བསམ་བསམ། རེད་པ་ད། དེ་ཚོས་གདུལ་བྱའི་སོ་ན་མི་གནས་པར་འགྱུར་བའི་རང་བཞིན་ཅིག་ཡིན་ཙང་། ཨ་ནི་ཅི་ཞིག་ལྟར་སྐྱེ་བ་ཡིན། རྟོགས་པ་དེ་འདུག་སེ་འབད་བརྩོན་བྱེད་ཀྱི་ཡིན་ན། ཉི་མ་གཅིག་རྟོགས་པ་སྐྱེ་བསྡད་ཀྱི་རེད་སོ་སོའི་རྒྱུད་ལ། ཨོ་ག་དུས་སྐྱེ་བ་ཡིན་ན་ཧ་མ་གོ་བ་ཅིག་རེད་པ་ད། དཔེར་ན་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཡིན་ན་རེད། དལ་འབྱོར་རྙེད་དཀའ་གི་པའི་རྟོགས་པ་ཅིག་ཡིན་པ་ཡིན་ན་རེད། ཉི་མ་རྟག་པར་པའི་རུས་ཤིང་དང་བཅས་ཏེ་པའི་འབད་བརྩོན་བྱེད་ཀྱི་ཡིན་ན། དང་པོ་སྐྱེ་ས་མ་རེད། ལོ་བརྒྱ་ལོན་ན་སྐྱེ་ས་མ་རེད་བསམ་བསམ་དེ་ཚོ་ཉི་མ་གཅིག་སྐྱེ་བསྡད་ཡོད་རེད་གསུངས་རེད། ག་རེ་རེད་ཟེར་ན་གདུལ་བྱའི་སོ་ན་མི་གནས་པའི་བཀའ་དྲིན་དེ་གས། གདུལ་བྱ་ཟེར་ཡ་དེ་ནི་སྐད་ཅིག་སྐད་ཅིག་གིས་པའི་འགྱུར་འགྲོ་བ་རེད་པ་ད། སྐད་ཅིག་སྐད་ཅིག་གིས་མ་འགྱུར་བ་བསྡད་ཀྱི་མ་རེད། སྐད་ཅིག་སྐད་ཅིག་གིས་མ་འགྱུར་བ་བསྡད་ན་རྟག་པ་རེད་པ་ད། འདུས་བྱས་མ་རེད་པ་ད། འདུས་བྱས་པ་མ་རེད་པ་ད། མི་རྟག་པ་མ་རེད་པ། ཇི་ལྟར་མི་རྟག་པ་ཟེར་ཡ་དེ་མི་རྟག་པའི་ཆོས་ཟེར་ཡ་དེ་མི་རྟག་པ་ཟེར་ཡ་དེ་སྐད་ཅིག་སྐད་ཅིག་ལ་པའི་འགྱུར་བའི་རང་བཞིན་ཅན། རེད་པ་ད། སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་རེད། ཆུ་ཚོད་ཆུ་ཚོད་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་རེད། བྱས་ཙང་འགྱུར་གྱི་ཡོད་ཙང་ཁོ། དང་པོ་ག་འདྲ་ཡོད་ན་དེ་ནང་ད་ཅིག་འགྱུར་ནས་བསྡད་ཀྱི་མ་རེད་པ། དེ་ཡིན་དུས་སོ་སོ་བའི་རུས་ཤིང་དང་བཅས་ཏེ་པའི་གསོལ་བ་བཏབ། འབད་བརྩོན་བྱེད་ཚོགས་བསགས་ཀྱི་ཡིན་ན་ཁོ་འགྱུར་འགྲོ་གི་ཡོད་ཙང་ཁོའི་འགྱུར་ཡ་དེ་དང་བསྟུན་ནས་ད་བཟང་པོའི་ཕྱོགས་ལ་ཕར་འགྱུར་ནས། ཨ་ནི་རྟོགས་པ་སྐྱེ་ཡ། ད་ལྟ་རྟོགས་པ་མ་སྐྱེ་བའི་སྐབས་ཅིག་རེད་པ་ད། ད་དེ་ཕར་འགྱུར་ནས་རྟོགས་པ་སྐྱེ་བའི་སྐབས་ཅིག་སླེབས་ཡོང་གི་རེད། འདི་རེད། འདི་ནི་གདུལ་བྱའི་སོ་ན་མི་སྡོད་པས་ཅི་ཞིག་ལྟར་ལ་སྐྱེ་བ་ཡིན་ཟེར། ཞེས་པ་ལྟར་བསགས་སྦྱང་གལ་ཆེ་ཞིང་ཟེར། དེའི་གནད་བསྡུས་པ་ཡན་ལག་བདུན་པ། ད་བསགས་སྦྱང་གི་གནད་བསྡུས་པ་ཟེར། ཚུར་གནད་འགག་འདྲ་པོ་ཚུར་བསྡུས་ན་ཨ་ནི་ཡན་ལག་བདུན་པ་མཎྜལ་དང་བཅས་པ་འདི་ཐོག་མཐའ་ཀུན་ཏུ་གལ་ཆེ། ད་བསགས་སྦྱང་བྱས་ན་ད་གལ་ཆེ་ཤོས། གནད་ཐམས་ཅད་ཚུར་བསྡུས་བསྡད་པ་དེ་ཨ་ནི་ཡན་ལག་བདུན་མཎྜལ་དང་བཅས་པ་འདི་ལས་ལྷག་པ་ཅིག་ད་དེ་ལོགས་ཀ་ཅིག་བསགས་སྦྱང་བྱས་མཁན་ཡོད་མ་རེད། བསགས་ཡ་ཅིག་དང་སྦྱང་ཡ་ཅིག་ཁ་ཅིག་གིས་དེ་དགེ་སྦྱོར་རྒྱ་ཆེན་པོ་མི་ནུས་པའི་བྱ་རྒྱུའམ། དགེ་སྦྱོར་གྱི་སྔོན་འགྲོ་ལྟ་བུ་ལས་དངོས་གཞི་ལ་མི་མཁོ་སྙམ་དུ་སྣང་ཆུང་བྱེད་པ་འོང་སྲིད་ཀྱང་དེ་འདྲ་མིན། ཡན་ལག་བདུན་པོ་དེའི་སྒོ་ནས་ཚོགས་གསོག་ཚོགས་ཀྱི་དེ་ནི་ཞིང་མཆོག་བླ་མ་རྒྱལ་བ་སྲས་དང་བཅས་པ་ལ་ཚོགས་གསོག་པ་དང་སྒྲིབ་པ་སྦྱོང་ཚུལ་འདི་ལས་ལྷག་པ་ཨ་ནི་མདོ་རྒྱུད་སྡེ་གང་ནའང་མེད། སྔགས་ཀྱི་སྐབས་སུའང་ཡན་ལག་བདུན་པ་དེ་གལ་ཆེ་སྟེ། རྒྱུད་སྡེ་བཞི་ཀ་ནི། དེ་ནི་བདུན་རྣམ་དག་གསུང་ཡ་དེ་ཡན་ལག་བདུན་པ་དེ་རེད། རེད་པ་ད། ཡན་ལག་བདུན་པ་དེ་རེད། བདུན་རྣམ་དག་བདུན་རྣམ་དག་བྱ་བར་གསུངས་ཤིང་། བླ་མེད་ཀྱི་བསྐྱེད་རིམ་རྣམས་སུ་ཡང་ཚོགས་ཞིང་ལ། དེ་ནི་ཕྱག་མཆོད་སོགས་ཡན་ལག་བདུན་གྱི་དེ་ནི། ཡན་ལག་བདུན་གྱི་སྒོ་ནས་དེ་ནི་ཚོགས་བསགས། སྒྲིབ་སྦྱང་བྱ་དགོས་པར་གསུངས་སོ། འོ་ད་བླ་མེད་གསང་བདེ་འཇིགས་གསུམ་ག་པར་ཡིན་ནའི། འོ་ད་བསྐྱེད་རིམ་གྱི་ཁ་ཐུག་ལ་ཡན་ལག་བདུན་བདུན་རྣམ་དག་གི་ཐོག་ནས་པའི་ཚོགས་བསགས་སྒྲིབ་སྦྱང་བྱས་གསུངས་ཡོད་རེད་པ་ད། འདི་ནི་སྒྲིབ་སྦྱང་བྱ་དགོས་པར་གསུངས། འཇམ་མགོན་ཙོང་ཁ་པ་ཆེན་པོས་ཀྱང་འོལ་ཁ་ཆོས་གླིང་ལ་རེད་པ་ད། འོལ་ཁར་བསགས་སྦྱང་མཛད་པས་ཉམས་རྟོགས་ཁྱད་པར་ཅན་འཁྲུངས་པ་ལྟར། རྒྱུད་སྨིན་ན་རྟོགས་པ་མྱུར་དུ་སྐྱེ་བ་སོགས་དང་། ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱང་བསགས་སྦྱང་ལ་གཙོ་བོར་འབད་པ་ཡིན་ཏེ། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་བྱང་སེམས་དེ་ཨ་ནི་སྐུ་ལུས་བརྒྱ་སྤྲུལ་ནས། སངས་རྒྱས་ཀྱི་ཞིང་བརྒྱ་ལ་ཕྱིན་ཏེ་མཆོད་པ་འབུལ་ཞིང་། མཆོད་པ་འབུལ་ཡ་དེ་ག་རེ་རེད་ཟེར་ན། ཕ་གི་ཡན་ལག་བདུན་གྱི་ཉམས་ལེན་གནང་ཡ་གི་དོན་དག་རེད་བ་ད། སངས་རྒྱས་ཞིང་བརྒྱ་ལ་ཕེབས་ནས་སངས་རྒྱས་ཚོ་ལ་མཆོད་པ་ཕུལ་ཡ་དེ། ཕྱིན་མཆོད་པ་ཕུལ་ཞིང་། དེ་བཞིན་ས་གཉིས་པ་སོགས་ནས། དེ་ནས་སངས་མ་རྒྱས་བར་དུ་ལུས་རིམ་བཞིན་མང་པོར་སྤྲུལ་ཏེ། ད་ས་དང་པོ་ལ་ལུས་བརྒྱ་སྤྲུལ་ཡ། གཉིས་པ་ལ་1000་སྤྲུལ་ཡ། ད་དེ་ནས་ཡར་ཡར་ཡར་འཕར་འགྲོ་བ་རེད་བ་ད། དེ་དང་རིམ་པ་བཞིན་མང་པོ་སྤྲུལ་ཏེ་མཆོད་པ་ཇེ་ཆེ་ཇེ་མང་ལ་བཏང་བར་མཛད་ན། རང་རེ་སྨོས་སུ་མེད་ཚུལ། ང་ཚོ་ལ་ལུས་གཅིག་མ་གཏོགས་ཡོད་མ་རེད། ལག་པ་གཉིས་མ་གཏོགས་ཡོད་མ་རེད། དེ་གི་ད་མི་ཚེ་གཅིག་ལ་དཔེ་གང་ཐུབ་ཐུབ་ཀྱི་ཕ་གི་མཆོད་པ་ཕུལ་དགོས་ཡ་ཅིག་ཡོད་རེད། ལུས་ཀྱི་མང་པོ་ནི་སྤྲུལ་ཐུབ་ཀྱི་མ་རེད། རེད་བ་ད། དེ་ཡིན་དུས་ལྷོད་ལྷོད་བསྡད་ཡ་ཡོད་མ་རེད། མཆོད་པ་ཕུལ། ཕ་གི་ཡན་ལག་བདུན་གྱི་པའི་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། ལུས་གཅིག་མ་གཏོགས་ཡོད་མ་རེད། ལྷོད་ལྷོད་བསྡད་ཁོམ་ཡོད་མ་རེད། དངོས་གནས་བྱས་ན། ལས་ཀ་གཞན་དག་བྱེད་ཁོམ་འདྲ་པོ་ཧ་ལམ་མེད་པ་འདྲ་པོ་ཅིག་རེད། སོ་སོ་བྱང་ཆུབ་འདོད་མཁན་ཅིག་ཡིན་ན། སེམས་ཅན་གྱི་དོན་དག་ལ། སེམས་ཅན་བློས་མ་བཏང་མཁན་ཅིག་ཡིན་ན། འགྲོ་བ་རིགས་དྲུག་གི་སེམས་ཅན་བློས་མི་བཏང་མཁན་ཅིག་ཡིན་ན། ད་སོ་སོ་ལྷོད་ལྷོད་བསྡད་ཁོམ་མེད་པ་ཡན་ལག་བདུན་གྱི་ཚོགས་བསགས་བྱེད་དགོས་ཀྱི་རེད། ཨོ་དེ་རེད། ཆོས་སྤྱོད་ཡན་ལག་བདུན་པ་དེ་ནི་མདོ་སྔགས་གཉིས་ཀར་བསགས་སྦྱང་གི་འགག་སྡོམ་ཆེན་པོ་ཞིག་སྟེ། དཔེར་ན་སྐྱོན་མིན་པ་རྣག་གཏོར་རུང་དང་ཡོན་ཏན་མིན་པ་ཤིང་ཏོག་ལོངས་སྤྱོད་རུང་ལྟར་ཡིན། དམ་པ་གོང་མའི་མན་ངག་ལས། ཚོགས་གསོག་མེད་ན་རླན་མེད་ས་བོན་འདྲ། མན་ངག་ལས། ད་དེ་ཚོ་ལ་མན་ངག་གསུང་གི་འདུག་བ། ཚོགས་གསོག་མེད་ན་རླན་མེད་ས་བོན་འདྲ། འོ་དེ། ཚོགས་བསགས་སྒྲིབ་སྦྱང་མ་བྱས་ན་རླན་དང་མ་འཕྲད་པའི་ས་བོན། ས་བོན་སྤུས་དག་པོ་ག་འདྲས་ཡོད་ན་ཡོད། མེ་ཏོག་གི་ས་བོན་སྤུས་དག་པོ། ཤིང་ཏོག་གི་ས་བོན་སྤུས་དག་པོ་ག་འདྲས་ཅིག་ཡོད་ན་ཡང་རླན་དགོས་ཀྱི་རེད་བ། ད་ཆུ་ལུད་དྲོད་གཤེར་ཅིག་ཚོགས་དགོས་རེད་མ་གཏོགས་འབྲས་བུ་ཡོང་ཡ་ཡོད་མ་རེད་བ། འོ་དེ་ནང་ལྟར་གྱི། ཕ་གི་ཚོགས་གསོག་སྒྲིབ་སྦྱང་ཅིག་མ་བྱས་ན་སོ་སོའི་རྒྱུད་ལ་རྟོགས་པ་སྐྱེ་ཡ་ཡོད་མ་རེད། མ་གཞི་ད་སོ་སོའི་སེམས་དེ། སོ་སོའི་རྒྱུད་ལ་རང་བཞིན་གནས་རིགས་ད་ཡོད་རེད་བ། རང་བཞིན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བཞིན་གནས་རིགས་ཡོད་རེད་བ་ད། སོ་སོའི་སེམས་ཡོད་རེད་བ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སེམས་ཅན་ཟེར་གྱི་འདུག་བ། སེམས་ཡོད་ཚར་དུས་སེམས་བདེན་སྟོང་ཡོད་རེད་བ་ད། སེམས་བདེན་སྟོང་དེ་རང་བཞིན་གནས་རིགས་རེད་བ། སེམས་བདེན་པར་མེད་པ་དེ་སེམས་ཀྱི་གནས་ལུགས་རེད་བ། དེ་སེམས་བྱས་ཙང་སེམས་བདེན་པར་མེད་པ་ཡིན་ཙང་། སེམས་ཀྱི་གནས་ལུགས་མཐར་ཐུག་དེ་བདེན་པར་མེད་པ་ཡིན་ཙང་། ཨ་ནི་ཕ་གིའི་སྒྲིབ་པ་དེ་ཚོ་སེམས་ཀྱི་རང་བཞིན་ལ་མ་ཞུགས་ཡ་དེ་རེད། སེམས་ཀྱི་རང་བཞིན་ལ་ཞུགས་མེད་པ་ཡིན་ཙང་གློ་བུར་བ་རེད། ཁོ་བྲལ་རུང་རེད། རྐྱེན་གཅིག་འཛོམས་ན་ཕར་བྲལ་ཆོག་ཆོག་ཡོད་རེད། རེད་བ་ད། བྱས་ཙང་སེམས་ཀྱི་རང་བཞིན་དེ་སྤུས་དག་པོ་ཅིག་ཡོད་རེད་བ། ང་ཚོ་ཡག་པོ་ཅིག་ཡོད་རེད་དེ། ཚོགས་བསགས་སྒྲིབ་སྦྱང་གི་རླན་དགོས་ཀྱི་རེད་མ་གཏོགས། ཨ་ནི་གོང་འཕེལ་དུ་འགྲོ་ཡ་ཡོད་མ་རེད། ཐོས་སོགས་ཀྱི་གསོས་བཏབ་དགོས་རེད་མ་གཏོགས་རྗེས་འཇུག་གི་རིགས་ཀྱི་ངོ་བོ་འགྲོ་ཡ་མེད་བ། རང་བཞིན་གནས་རིགས་ལ་ཐོས་སོགས་ཀྱི་གསོས་བཏབ་ནས་རྗེས་འཇུག་གི་རིགས་ལ་འགྲོ་དགོས་རེད་བ་དང་། དེ་མེད་ན་དེ་ག་རེད། རང་བཞིན་གནས་རིགས་ད་འབུ་སྲིན་ཚོ་ལ་ཡིན་ན་ཡོད་རེད། བྱས་ཙང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བཞིན་གནས་རིགས་ཡོད་རེད། སེམས་བདེན་སྟོང་རེད། རེད་བ་ད། ཡིན་ནའི་ད་ཨ་ལ་དེ་ཡིན་ཤོག་དེ་ནས་ཆོས་སྤྱོད་ཡན་ལག་བདུན་པ་འདི་བྱས། ཚོགས་གསོག་མེད་ན་རླན་མེད་ས་བོན་འདྲ་ཞེས་པ་དང་། ཡན་ལག་བདུན་པའི་སྒོ་ནས་བསགས་སྦྱང་ལ་ངེས་པར་འབད་ནས་ལམ་གྱི་དམིགས་རྣམ་སྐྱོང་དགོས་ཀྱི། ལམ་ལྟར་སྣང་རེ་ཉམས་ལེན་བྱས་པས་མི་འོང་གསུངས། ལམ་ལྟར་སྣང་རེ་རེ་ཕ་གིའི་ཉམས་ལེན་བྱས་པས། ཨ་ནི་ཕ་གིའི་ཕན་གྱི་མ་རེད་གསུངས་ར། དེ་གི་ཕ་གིའི་རེད་བ་ད། ཚོགས་རྫོགས་ཡ་འདྲ་བོ་དང་དེ་འདྲའི་ཚོགས་རྫོགས་ཐུབ་ཀྱི་མ་རེད། ལྟར་སྣང་རེ་རེ་ཉམས་ལེན་བྱས་པ་ཡིན་ན་ཡང་། དགེ་བ་ཕྲ་མོ་རེ་རེ་དང་ཡོང་གི་ཡོད་འགྲོ་སྟེ་རེད་བ་ད། ཡན་ལག་བདུན་ཞེས་པ་དཔེར་ན། འཕྲུལ་གྱི་ཡན་ལག་བདུན་དང་ལྡན་པའི་ཤིང་རྟ་དེ་ཡན་ལག་གཅིག་མ་ཚང་བ་ན་མི་འགྲོ་བ་བཞིན། འོ་དེ་རེད། འདིར་ཡང་དེ་ནི་ཡན་ལག་གཅིག་མ་ཚང་ན་བསགས་སྦྱང་གནད་དུ་མི་འགྲོ་བ་ཡིན། ཕྱག་འཚལ་བ། མཆོད་ཅིང་བཤགས་པ། རྗེས་སུ་ཡི་རང་། བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་བསྔོ་བ་བྱས་ནས་ཡན་ལག་བདུན་དེ་རེད་བ། འོ་དེ་ནང་ནས་གཅིག་མ་ཚང་ན། ཨ་ནི་དེ་གཅིག་རེད། འོ་ད་དེ་ནས་གཅིག་མ་ཚང་ན་བསགས་སྦྱང་གནད་དུ་མི་འགྲོ་བ་ཡིན་ཙང་། དེ་ལྟར་ཡན་ལག་བདུན་ལས་དང་པོ་ཕྱག་ལ་ལུས་ངག་ཡིད་ཀྱི་ཕྱག་གསུམ་ཡོད་པ། ད་ཕྱག་ཕུལ་བའི་སྒང་ལ་ཕ་གི་སྤུས་དག་པོ་བྱེད་དགོས་ཀྱི་ཡོད་རེད། རེད་པ་ད། དེ་ལ་དེ་ནི་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ལུས་ཀྱི་ཕྱག་ད་རེད་པ་ད། ཕྱིན་གྱི་རེད་པ་ད། དང་པོ་ཕྱག་ལ་ལུས་ངག་ཡིད་ཀྱི་ཕྱག་གསུམ་ཡོད་པས། ཇི་སྙེད་སུ་དག་ཅེས་སོགས་ཀྱིས་རིམ་བཞིན་བསྟན། ཇི་སྙེད་སུ་དག་རིམ་བཞིན་བསྟེན། བསྟེན་སྟངས་ག་རེ་རེད་ཟེར་ན། སྒོ་གསུམ་སྡོམ་པའི་ཕྱག་ནི་ཟེར། སྒོ་གསུམ་སྡོམ་པའི་ཕྱག་ལུས་ངག་ཡིད་གསུམ་སྡོམ་པའི་ཕྱག་དེ་དེ་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ་གསུངས་འདུག་པ། བྱས་ཙང་སྒོ་གསུམ་གའི་ཕྱག་ཕུལ་ཡ་དེ་རེད། ལུས་བྱས་ངག་བྱས་ཡིད་ཀྱི་ཕྱག་ལུས་ཀྱི་དེ་ནི་ཐལ་མོ་སྦྱར། འོ་ད་དེ་ནི་ངག་གི་དེ་ནི་དེ་གའི་བསྟོད་དབྱངས་བྱས། ཡིད་ཀྱི་དད་པ་བྱས་ནས་ཨ་ནི་ཕྱག་བགྱིའོ་ཞེས་ཚིགས་བཅད་གཅིག་གིས་བསྟན། དེ་ཡང་འཇིག་རྟེན་གྱི་ཁམས་ཕྱོགས་རེ་བ་དང་དུས་རེ་རེའི་སངས་རྒྱས་མ་ཡིན་གྱི། ཕྱོགས་བཅུ་ག་ན་བཞུགས་པ་དང་སྔར་བྱོན་ཟིན་པ་དང་མ་འོངས་པ་ན་འབྱོན་པར་འགྱུར་བ་དང་ད་ལྟར་བྱུང་བའི་རྒྱལ་བ་ཐམས་ཅད་ལ་དམིགས་ནས་གཞན་གྱི་གཡམ་ལ་འཇུག་པ་ལྟ་བུ། ད་དམིགས་ས་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་ཕར་དམིགས། དུས་གསུམ། དེ་ཡང་པའི་ཕྱོགས་བཅུ། ཚང་མ་པའི་སངས་རྒྱས་ཡོད་ཚད་ལ་དམིགས་ནས། ཡང་དེ་པའི་གཡམ་རྒྱུག་འདྲ་བོ་ཅིག་གཞན་དག་གི་ལད་ཟློས་བྱེད་པ་འདྲ་བོ་ཅིག་རེད་པ། ད་དེ་འདྲའི་མ་ཡིན་པ། སོ་སོ་རང་གི་ཐོག་ནས་མིན་པ་བསམ་པ་ཐག་པ་ནས། ཨ་ནི་སྒོ་གསུམ་གུས་པས་ཕྱག་འཚལ་བའོ། ལུས་ངག་ཡིད་གསུམ། འོ་ད། གུས་པ་དང་བཅས་ཏེ་ཕྱག་འཚལ་བའོ། དེ་ཡང་སངས་རྒྱས་གཅིག་ལ་ཕྱག་འཚལ་ནའང་བསོད་ནམས་དཔག་ཏུ་མེད་པ་ལ་སངས་རྒྱས་དེ་ཙམ་ལ་དམིགས་ནས་ཕྱག་འཚལ་ན་བསོད་ནམས་ལྟ་ཅི་སྨོས་ཞེས་སློབ་དཔོན་ཡེ་ཤེས་སྡེས་འགྲེལ་བར་བཤད་དོ། ཇི་སྙེད་སུ་དག་གི་འགྲེལ་བ་དེ་ལ། ལུས་ཀྱི་ཕྱག་ནི་ད། ད་ལྟ་དེ་ལུས་ངག་ཡིད་གསུམ་སྡོམ་པའི་སྒོ་གསུམ་སྡོམ་པའི་ཕྱག་རེད་བ། ད་ཕྱག་སོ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 ་དེ་གསུང་དགོས་པ་ལ། འདི་ནི། ལུས་ཀྱི་ཕྱག་ནི་བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས་རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། དེ་ནས་ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཞེས་ཚིགས་བཅད་གཅིག་སྟེ། དོན་དག་ག་རེ་ཟེར་ན། རྒྱལ་བ་ཕྱོགས་དང་དུས་ཀྱིས་བསྡུས་པ་ཐམས་ཅད་ཀྱིས། ཐམས་ཅད་ཡིད་ཀྱི་ཡུལ་དུ་མངོན་སུམ་པ་ལྟར་དམིགས་ལ། རྒྱལ་བ་དེ་ཚོ་ཚང་མ་ལོ་བེ་གའི་སོ་སོའི་ཡིད་ངོ་ལ་དེ་མངོན་སུམ་དུ་བཞུགས་ཡོད་པ་འདྲ་པོ་ཅིག་རེད་པ་ད། འོ་ད་བསམ་བློ་བཏང་ནས་མངོན་སུམ་པ་ལྟར་དམིགས་ལ། ཨ་ནི་རང་གི་ལུས་ཞིང་རྣམས་ཀྱི་རྡུལ་ཕྲ་རབ་དང་གྲངས་མཉམ་པར་སྤྲུལ་ལ། ད་སོ་སོའི་ལུས་དངོས་སུ་ཡོད་པ་ད་གཅིག་མ་གཏོགས་ཡོད་མ་རེད་དེ། ད་དེ་གའི་ཏིང་ངེ་འཛིན་གྱིས་སྤྲུལ་ད། ཐུབ་ཀྱི་མ་རེད་པ། ད་སྤྲུལ་བསྒྱུར་ད་ཡིན་ན་ཡང་ཡིད་ཀྱི་མོས་པ་བྱས་ནས་ཕར་སྤྲུལ་ནས། ཡིད་ཀྱི་སྤྲུལ་པ་ད་མང་པོ་བསམ་བློ་བཏང་ཆོག་གི་རེད་པ། ད་ལུས་དེ་ཡིན་དུས་ག་ལ་བའི་ཞིང་གི་རྡུལ་དང་མཉམ་པའི་དེ་ནས་སོ་སོའི་ལུས་ཕར་སྤྲུལ་ནས། ཨ་ནི་རྒྱལ་བ་སྲས་དང་བཅས་པ་དེ་ཚོ་ཚང་མ་ལོ་ལ་དེ་ནས་ཕྱག་ཕུལ་ནས་འོང་དེ་རེད། ལུས་ཀྱི་རང་གི་ལུས་ཞིང་རྣམས་ཀྱི་རྡུལ་ཕྲ་རབ་དང་གྲངས་མཉམ་པར་ཨ་ནི་སྤྲུལ་ལ་ཕྱག་བྱའོ། དེ་ཡང་ཡུལ་རྣམས་ཀྱི་བཟང་པོའི་སྤྱོད་པ་ལ་རབ་ཏུ་དད་པའི་སྟོབས་བསྐྱེད་དེ་དེས་ཀུན་ནས་བསླངས་ཏེའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས་གསུང་ཡ་དེ་ཡིན་པ་འདྲ། འོ་ད་ཨ་ནི་ཕྱག་ཕུལ་བའི་སྒང་ལ་ཨ་ནི་ཡུལ་རྣམས་ཀྱི་བཟང་པོའི་སྤྱོད་པ་ལ་ཨ་ནི་དད་པ་བསྐྱེད་ནས། སྟོབས་བསྐྱེད་དེ་དེས་ཀུན་ནས་བསླངས་ཏེ་དེ་ནི་ཕྱག་ཕུལ། ལུས་གཅིག་གིས་ཕྱག་བྱེད་པའང་བསོད་ནམས་ཆེ་ན། ལུས་དེ་ཙམ་གྱིས་ཕྱག་བྱེད་པ་ནི་བསོད་ནམས་ཤིན་ཏུ་ཆེའོ། ཞེས་སློབ་དཔོན་ཡེ་ཤེས་སྡེས་གསུངས། ད་ལུས་ཀྱི་ཕྱག་དེ་འགྲིག་སོང་བ་ཨ་ལས་དེ་བྱས། ད་ཡིད་ཀྱི་ཕྱག་ནི། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པར། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། ཞེས་ཚིགས་བཅད་གཅིག་སྟེ། ད་ཡིད་ཀྱི་ཕྱག་བྱེད་ཡག་གི་ཚིགས་བཅད་གཅིག་དེའི་སྐབས་ལ་ག་རེ་ཟེར་ན། རྡུལ་ཕྲ་རབ་རེ་རེའི་སྟེང་ནའང་རྡུལ་ཐམས་ཅད་ཀྱི་གྲངས་དང་མཉམ་པའི་སངས་རྒྱས་འཁོར་བྱང་སེམས་ཀྱིས་བསྐོར་བའི་དབུས་ན་བཞུགས་པ་ལ། རེད་རེད་པ། ད་རྡུལ་ཕྲ་རབ་བི་གི་ཆུང་མཐའ་གཅིག་གི་སྒང་དེ་ལ། ཨ་ནི་རྡུལ་བི་གའི་འཛམ་བུའི་གླིང་འདྲ་པོ་རེད། འཇིག་རྟེན་གྱི་ཁམས་ཀྱི་རྡུལ་ཡོད་ཚད་ཀྱི་གྲངས་དང་མཉམ་པའི། འོ་ད་དེ་ནི་སངས་རྒྱས། དེའི་གི་འཁོར་བྱང་སེམས་དང་བཅས་པ་བཞུགས་ཡོད་རེད། རྡུལ་ཕྲ་མོ་གཅིག་སྒང་ལ། རྡུལ་ཕྲ་མོ་གཅིག་སྒང་ལ་ད་རྒྱལ་བ་སྲས་དང་བཅས་པ། ད་གྲངས་ལས་འདས་པ། རྡུལ་ཕྲ་རབ་གཅིག་སྒང་ལ་བཞུགས་ཡོད་རེད། རེད་པ་ད། བསྐོར་བའི་དབུས་ན་བཞུགས་པ་ལ། དེ་དག་གི་ཡོན་ཏན་རྗེས་སུ་དྲན་པའི་མོས་པ་བྱས་པའོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། འོ་དེ་རེད། འོ་འདི་རེད་པ་ད། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པར། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། རེད་པ། དཔེར་ན་རྡུལ་ཕྲ་མོ་གཅིག་སྒང་ལ་འོ་ད་རྒྱལ་བ་ཐམས་ཅད་ཀྱི་ད་ རྒྱལ་བ་ཐམས་ཅད་ཀྱི་བི་གའི་རྡུལ་ཕྲ་མོ་དེའི་སྒང་ལ་རྒྱལ་བ་ཐམས་ཅད་ཀྱི་ད་འདི་རེད་པ་ད། ཡེ་ཤེས་ཀྱི་འཇུག་པ་ཡོད་རེད་པ་ད། ཡེ་ཤེས་རྣམ་མཁྱེན། རྒྱལ་བ་ཐམས་ཅད་ཀྱི་ད་རྣམ་མཁྱེན་གྱིས་རྡུལ་ཕྲ་མོ་དེ་གཟིགས་ཀྱི་རེད་པ་ད། དོན་དག་དེ། རྒྱལ་བ་ཡོད་ཚད་ཚང་མ་ལོག་གི་པའི་རྒྱུད་རྣམ་མཁྱེན་ཡོད་རེད་པ་ད། རྣམ་མཁྱེན་ཟེར་ན་ཏོག་ཙམ་གོ་བདེ་གི་རེད་པ་ད། མཚན་ཉིད་དཔེ་ཆ་གཟིགས་མཁན་ཡིན་ན། འོ་ད་རྣམ་མཁྱེན་དེ་གི་ཡུལ་དུ་མ་གྱུར་པའི་རྡུལ་ཕྲ་མོ་ཅིག་ཡོད་མ་རེད་པ། བྱས་ཙང་རྡུལ་ཕྲ་མོ་དེའི་སྒང་ལ་སངས་རྒྱས་ཡོད་ཚད་གང་ག་ལོག་གི་རྣམ་མཁྱེན་གྱིས་གཟིགས་བསྡད་ཡོད་ན། ད་ཡེ་ཤེས་ཇི་སྙེད་ཁྱབ་གྱུར་པ་སྐུ་ཡིས་ཀྱང་ཁྱབ་དགོས་རེད་པ་ད། བྱས་ཙང་གང་ག་སངས་རྒྱས་རྡུལ་དེ་སྒང་ལ་སངས་རྒྱས་གང་ག་དེར་བཞུགས་ཡོད་རེད། རྡུལ་ཕྲ་མོ་དེ་སྒང་ལ་འོ་དེ་རེད། འོ་དེ་མོས་པ་དེ་ཡེ་ཤེས་དེ་བྱས་ནས་ཨ་ནི་ཡེ་ཕྱག་ཕུལ་བ་རེད་པ་ད། ད་མཛད་པ་བསམ་གྱིས་མི་ཁྱབ་པ་ཅིག་རེད་པ་ད། འོ་དེ་ཡེ་ཤེས་བྱས་ནས་ཨ་ནི་གཡས་ཀྱི་ཕྱག་དེ་རེད། གཡས་ཀྱི་ཕྱག་དེ་རེད། ལུས་ཐམས་ཅད་གྲངས་དང་མཉམ་པའི་སངས་རྒྱས་འཁོར་བྱང་སེམས་ཀྱིས་བསྐོར་བའི་དབུས་ན་བཞུགས་པ་ལ་དེ་དག་གི་ཡོན་ཏན་རྗེས་སུ་དྲན་པའི་མོས་པ་བསྐྱེད་པའོ། ངག་གི་ཕྱག་ནི། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། འོ་ད་ཞེས་ཚིགས་བཅད་གཅིག་སྟེ། ཡུལ་རྣམས་ཀྱི་ཡོན་ཏན་གྱི་བསྔགས་པ་ཟད་མི་ཤེས་པ་རྣམས་ལུས་རེ་རེ་ལ་མགོ་བོ་དཔག་ཏུ་མེད་པ་དང་། འོ་ད་ཨ་ནི་མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ་སྤྲུལ་པར་གསུངས་པ་ལྟར་བྱས་ནས། ད་སོ་སོ་གི་བི་གའི་ལུས་དཔག་ཏུ་མེད་པ་ཕར་སྤྲུལ། ལུས་རེ་རེ་ལ་མགོ་དཔག་ཏུ་མེད་པ་སྤྲུལ། མགོ་རེ་རེ་ལ་བི་གའི་ད་ཁ་དཔག་ཏུ་མེད་པ། ཁ་ཡི་ནང་ལ་ལྕེ་དཔག་ཏུ་མེད་པ། ད་དབྱངས་བརྗོད་ཡ་བསྟོད་དབྱངས་ཕུལ་ཡ་དེ། དེ་ཚོ་གང་ག་ལོག་གི་སྡེབ་གཅིག་ལ་དེ་ནི་ཕར་བསྟོད་དབྱངས་ཕུལ་མོས་པ་བྱས་པ་རེད། འདི་རེད། ཡོན་ཏན་རབ་བརྗོད་ཅིང་། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཟེར་ཡ་དེ་འོ་དེ་རེད་བ། འདི་ནི་ལྕེ་དཔག་ཏུ་མེད་པར་སྤྲུལ་པར་གསུངས་པ་ལྟར་བྱས་ནས་སྙན་པའི་དབྱངས་ཀྱིས་བརྗོད་པའོ། འདིར་དབྱངས་ནི་བསྟོད་པ་ཡིན་ལ། དེའི་ཡན་ལག་ནི་རྒྱུ་སྟེ་ལྕེའོ། དབྱངས་ཟེར་ན་བསྟོད་པ་དེ་རེད། ཡན་ལག་ཟེར་ན་དེའི་བསྟོད་པ་བྱེད་ཡག་གི་རྒྱུ་དེ་རེད། བསྟོད་པའི་རྒྱུ་ག་རེ་རེད་ཟེར་ན་ལྕེ་དེ་རེད། རེད་པ་ད། ལྕེ་དེ། རྒྱ་མཚོ་ནི་མང་པོའི་ཚིག་གོ། འགྲིག་སོང་ང་། ཁྲིད་ཡིག་རྣམས་ནས་གསུངས་པའི་ལུས་རེ་རེ་ལ་མགོ་དཔག་མེད་སོགས་འཆར་མ་བདེ་ན། ད་དེ་འདྲའི་ལྟོ་འཆར་བདེ་གི་མི་འདུག་ན། ཨ་ནི་ཐོག་མེད་ནས་བླངས་པའི་ལུས་དཔག་མེད་ཡོད་པ་རྣམས་མིའི་རྣམ་པ་ཅན་དུ་བློས་བླངས་པས་ཆོག་རེད། རེད་པ། ད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་སོ་སོ་གི་ལུས་པའི་གྲངས་ལས་འདས་པ་ཅིག་བླངས་ཡོད་རེད་པ། འོ་དེ་ཚོ་གང་ག་ལོག་གི་མིའི་རྣམ་པ་ཅིག་ཤ་སྟག་བསམ་བློ་བཏང་ནས། ཨ་ནི་དེའི་གི་བསྟོད་དབྱངས་བརྗོད་ནས་ཏོག་ཙམ་འཆར་བདེ་བ་ཡོད་རེད་གསུངས་པ་རེད། བློས་བླངས་པས་ཆོག་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཞེས་པ། རྡུལ་ཕྲ་མོ་གཅིག་གི་སྟེང་དུ་སངས་རྒྱས་ཇི་སྙེད་ཡོད་པ་བཞུགས་ནུས་པའི་དོན་ཏེ། དཔེར་ན་ནས་རྡོག་གཅིག་གི་སྟེང་དུ་མི་100་ཐམ་པའི་མིག་ཤེས་ཀྱིས་དུས་གཅིག་ཏུ་བལྟས་ན། མི་100་ཡི་དེ་ནི་མིག་ཤེས་100་ནས་རྡོག་གཅིག་གི་སྟེང་དུ་འཇུག་ནུས་པ་བཞིན་དུ། སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་རྡུལ་གཅིག་གི་སྟེང་དུ་འཇུག་ནུས། རྡུལ་གཅིག་གི་སྟེང་དུ་ཡེ་ཤེས་ཇི་ཙམ་ཞུགས་པ་དེ་ཙམ་གྱིས་གཟུགས་སྐུ་ཡང་འཇུག་པ་ཟུང་འཇུག་པའི་ཡོན་ཏན་ཡིན་ཅིང་། ད་ཟུང་འཇུག་ཐོབ་བསྡད་པ་ཟུང་འཇུག་ཟེར་ཡ་དེ་ད་དེ་རེད། རེད་པ་ད། ཡེ་ཤེས་འཇུག་ས་དེ་ལ་སྐུ་འཇུག་ཡ། དེ་ཡང་རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས་ཡིན། ཚོགས་ཞིང་ལ་གུས་པས་མཛུབ་མོ་བསྒྲེང་བ་ཚུན་ཡང་ལུས་ཀྱི་ཕྱག་ད་ཚོགས་ཀྱི་ཞིང་སྐྱབས་གནས་ལ་གུས་པས་དད་པའི་ཐོག་ནས་མཛུབ་མོ་འདུག་སེ་ཅིག་བཀར་ན་ཡང་ཨ་ནི་ཕྱག་རེད་འདུག་ལུས་ཀྱི་ཕྱག་ཡིན་ཟེར། དེ་ལ་རྣམ་གྲངས་འགའ་ཞིག་ཡོད་པ་ལས། འོ་ད་དེ་ནི་བསྐུམ་ཕྱག་ད་ལུས་ཀྱི་ཕྱག་དེ་ལ་བསྐུམ་ཕྱག་བརྐྱང་ཕྱག་འོ་ད་ཨ་ནི་བསྡུ་བའི་སྐབས་ནི་དེ་ནི་བརྗིད་པ་ནི་འཁྱུད་པའི་ཕྱག་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་གསུངས་ཡོད་རེད་པ་ད། དེ་ཡིན་ཙང་དང་པོ་བསྐུམ་ཕྱག་དེ་ག་རེ་ཟེར་ན། ཡན་ལག་ལྔ་ས་ལ་རེག་པ། ལག་པའི་མཐིལ་གཉིས། པུས་མོའི་ལྷ་ང་གཉིས། སོ་སོའི་དཔྲལ་ཀོ། འོ་དེ་ས་ལ་མར་རེག་དགོས། ས་ལ་རེག་ཟེར་དེ་ཡིན་གཅིག་མིན་གཅིག་ས་ཐལ་ལ་སྒང་ལ་རེག་ཟེར་གྱི་ཡོད་མ་རེད། སོ་སོ་ཕྱག་ཕུལ་ས་ག་བ་ཡིན་ན་གཞི་དེ་ལ་རེག་ཟེར་བ། ས་ཟེར་དུས་གཞི་དེ། གཞི་དེ་ཤིང་ཡིན་ན་ཤིང་ལ་མར་རེག་གཞི་དེ་ལྕགས་ཡིན་ན་ལྕགས་སྒང་ལ་དཔྲལ་ཀོ་གཏུག་གཞི་དེ་ཐལ་ལ་ཡོད་ས་ཅིག་ཡིན་ན་ཐལ་ལ་སྒང་ལ་ཕར་དཔྲལ་ཀོ་གཏུག་རེད་པ་ད། གཞི་དེ་རྡོ་ཡིན་ན་རྡོའི་སྒང་ལ་དཔྲལ་ཀོ་གཏུག་ས་ལ་རེག་ཟེར། ས་དེ་གཞི་ལ་རེག་གསུང་གོ། དོན་དག་ས་གཞི་ལ་རེག་དེ་ནས་བརྐྱང་ཕྱག་ནི་ལུས་ཐམས་ཅད་ས་ལ་ཕབ་པ་ལ་ཟེར། ཡན་ལག་ལྔ་ས། ཡན་ལག་ལྔ་ས་ལ་རེག་པ་དང་ཟེར། བརྐྱང་ཕྱག་ནི་ལུས་ཐམས་ཅད་ས་ལ་རེག་པ་ཟེར། ད་གིན་དེ་ཡན་ལག་ལྔ་ས་ལ་རེག་པ་རེད་བ། བཞི་ལ། བརྐྱང་ཕྱག་ཟེར་དུས་ད་ལུས་ཐམས་ཅད་པ་ས་ལ་རེག་ནས་འདུག་ཟེར་བྱས་རེག་པ་རེད་ད། འདི་ནི་ས་ལ་ཕབ་པ་ལ་ཟེར། བརྐྱང་ཕྱག་གི་ཁུངས་སྡོང་པོ་བཀོད་པའི་མདོ་ལས། གཞོན་ནུ་ནོར་བཟང་གིས་ཤིང་སྡོང་པོ་ས་ལ་འགྱེལ་བ་བཞིན་དུ་ལུས་ཐམས་ཅད་ས་ལ་ཕབ་སྟེ་ཕྱག་འཚལ་བ་ལ་ལྟོས་ཞེས་པ་དེ་ཡིན་ཟེར། ཕྱག་འཚལ་བའི་ཕན་ཡོན་ཡང་། ད་དེ་རེད། ད་དེ་བྱེད་དུས་གང་ལ། ད་ཕྱག་དེ་ཞག་དང་ཞོགས་ལ་ཞོགས་ཀས་ནས་དཔེར་ན་དགེ་ཚུལ་སློང་ཡིན་ན། ལྷག་པར་དུ་ཡང་པའི་དགེ་སློང་ཡིན་ན་ཞོགས་ཀས་ནས་ཕ་གི་དུས་དྲན་བྱེད་དགོས་རེད་བ་ད། ཕྱག་ཕུལ། ད་བརྐྱང་ཕྱག་ཕུལ་གི་ཡིན་ན། བསྐུམ་ཕྱག་ཕུལ་གི་ཡིན་ན་ཁྱད་པར་ཡོད་མ་རེད། དཔེར་ན་བསྐུམ་ཕྱག་བྱས་ན། ལག་པའི་མཐིལ་གཉིས་པུས་མོ་ལྷ་ང་གཉིས་དཔྲལ་མགོ་དེ་ཕར་གཞི་ལ་ཕར་རེག་པ་བྱས་ཡག་པོ་བྱས། དེ་བ་ད་འདུག་སེ། ཨ་ནི་ཕྱག་ཐལ་མོ་དེ། ཐལ་མོ་འདུག་སེ་སྦྱར་ནས་ཐལ་མོ་དེ་བཅའ་ལབ་མ་བྱས་པ་བྱས། འདི་འདྲ་བྱས་དེ་ན་མ་སྟེ་རེད་བ། འདི་འདྲ་བྱས་མཐེ་བོ་ཡར་ལོང་ཡ་དེ་ན་མ་སྟེ་ཟེར་གྱི་རེད་མ་གཏོགས་ཕྱག་མ་རེད་བ། འདི། ད་ཕྱག་ལ་མཐེ་བོ་ནང་ལོགས་བཅུག་རེད་བ་ད། ཕ་གི་སྐྱབས་གནས་བླ་མ་ལ་མཐེ་བོ་ནང་ལོགས་བཅུག་ཕྱག་ཕུལ་རེད་བ་ད། རེད་བ་ད། ན་མ་སྟེ་དེ་ད་ཡིན་གཅིག་མིན་གཅིག་བྱས་ས་དེ་བླ་མ་བྱ་དགོས་མི་འདུག་བ། གང་ག་གི་ཐུག་པ་དེ་ལ་ངོ་ཤེས་པ་ལ་ན་མ་སྟེ་བྱས་བཞག་རེད་བ་ད། ད་བླ་མ་ཕེབས་སོང་ན་ཨ་ནི་འདི་ནང་ལོགས་བཅུག་དགོས་རེད་མ་གཏོགས་འདི་འདྲ་བྱས་ན་འགྲིག་གི་མ་རེད་ཡ། འདི་ནང་ལོགས་ཕར་བཅུག་ཁོང་སྟོང་མ་བྱས་པ་བྱས། བཅའ་ལབ་མ་བྱས། བཅའ་ལབ་ཀྱི་ཕྱག་རྒྱ་དེ་མུ་སྟེགས་པའི་ཕྱག་རྒྱ་ཡིན་གསུངས་ད། མུ་སྟེགས་པའི་ལུགས་ཀྱི་ཕྱག་རྒྱ་རེད་དེ། ད་མཐེ་བོ་དེ་ནང་ལོགས་བཅུག་ཁོང་སྟོང་མ་བྱས་པ་ནོར་བུའི་དབྱིབས་བྱས། ནོར་བུའི་དབྱིབས་བྱས། ད་དེ་ནས་སྤྱི་གཙུག་དེ་ལ་འདི་སྤྱི་གཙུག་ཅིག་ཡོད་རེད་པ་ད། འོ་དེ་དེ་གཙུག་དེ་དྲང་པོ་བྱས་ནས་ག་རེ་ཟེར་ན་འདི་གཙུག་ཏོར་སྒྲུབ་ཡག་གི་ལག་རྗེས་བཞག་གི་མ་འོངས་པ་ལ་ཕ་གི་མཚན་བཟང་གི་རྒྱུ་གཙུག་ཏོར་ཡོད་རེད་པ། སངས་རྒྱས་ཀྱི་གཙུག་ཏོར་ལྟར་མི་མངོན་པ། འོ་དེ་སྒྲུབ་ཡག་གི་བག་ཆགས་བཞག་གི་ཡོད་རེད། དེ་ཡིན་ན་འདི་སྤུས་དག་པོ་བྱས། འོ་ད། འདི་འདྲའི་ཕར་ཀྱོག་ཀྱོག་འདྲ་བོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། འདུག་སེ་འདུག་སེ་བྱས་འགྲོ། འོ་དེ་བ་སྤུས་དག་ཨ་ནི་འདུག་སེ་བྱས་ནས་མཛོད་སྤུ་ཡོད་ས་ཁ་ཐུག་དེ་ལ་འདི་སྨིན་མཚམས་ཟེར་བ་རེད་པ་ད། འདི་ཁ་ཐུག་དེ་ལ་གཅིག་བྱས། དེ་ནས་འདུག་སེ་བྱས་ནས་འདྲེན་པ་གཙོ་བོ་དེ་འདི་རེད། འདྲེན་པ་ཁ་ཐུག་འོ་ད་ཡིན་ནའི་འདུག་སེ་བྱས་སྟབས་བདེ་པོ་ཟེར་ཡོད་མ་རེད་པ། ཨ་ནི་འདི་བ་ལས་འདི་རེད། འདི་ཁ་ཐུག་དེ་རེད། འདྲེན་པ། འདི་གི་དེ་ནས་ག་རེ་གསུང་། ལོངས་སྤྱོད་ཕ་གི་རྫོགས་སྐུ་བྱས་ནས་ད་གསུང་དེ་སྒྲུབ་ཀྱི་ཡོད་རེད། གསུང་། སངས་རྒྱས་ཀྱི་གསུང་དེ་ནི་ཡན་ལག་64ཟེར་གྱི་ཡོད་རེད། གསུང་གཅིག་ཉིད་དུ་གསུང་ལ་ཡང་དུ་མ་ཉིད་དུ་སོ་སོར་གོ་ཟེར་ཡག་གི་གསུང་རྩ་ཆེན་པོ་ཅིག་འོ་དེ་སྒྲུབ་ཡག་གི་དེ་ནི་ལག་རྗེས་བཞག་བག་ཆགས་བཞག་ད་དེ་ནི་སྙིང་ག་སྒང་ལ་གཅིག་བཞག་སྙིང་ག་སྒང་ལ་བཞག་ཡ་དེ་གའི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། སྙིང་གའི་ཁ་ཐུག་དེ་ལ་དུས་རྒྱུན་ང་ཚོ་ཕ་གི་འོ་ད་འོད་གསལ། འོད་གསལ་གྱི་ཕ་གི་ཡེ་ཤེས་དེ་ཡང་སྙིང་ག་ནས་སྒྲུབ་དགོས་རེད་པ་ད། འོ་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟུང་འཇུག་གི་ཡེ་ཤེས་དེ་སྙིང་ག་ནས་སྒྲུབ་དགོས་ཡོད་ཙང་སྙིང་ག་ལ་འདུག་སེ་བྱས། ད་དེ་མ་གཏོགས་ཡོད་མ་རེད། ལྟེ་བ་སྒང་འདི་འདྲ་བྱས་ཡ་གང་ཡང་ཡོད་མ་རེད། འདུག་པ་ད། དེ་ཡིན་དུས་འདིར་གཅིག་བྱས། ཨ་ནི་འདུག་སེ་བྱས། འདུག་སེ་བྱས། འདུག་སེ་ད་ག་རང་འགྲིག་ཚར་རེད། དེ་གི་དེ་ནས་སྐྱབས་འགྲོ་རེ་བྱེད་ཀྱི་ཡིན་ན་བླ་མ་ལ་སྐྱབས་སུ་མཆིའོ། ད་ལྟ་ཚང་དེ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་རེད། ད་ལྟུང་བཤགས་འདོན་པ་ཡིན་ནའི་རེད། ཤེས་སོང་ད། ཨ་ནི་མར་འདུག་སེ་བྱས་གང་ག་ལེ་མར་ག་ལེ་མར་བྱས། འོ་ད་ག་ལེ་མར་བྱས། ལག་པ་དེ་དང་པོ་འདུག་སེ་བཞག་དེ་ནས་པུས་མོ་དེ་བཞག་དགོས། ཧ་གོ་སོང་ང་། དེ་ཧ་མ་གོ་བ་བྱས། དང་པོ་པུས་མོ་དེ་བཞག་དེ་ནས་ལག་པ་དེ་བཞག་བྱས། དེ་ནས་གང་ལྟར་གྱི་དེ་གང་གའི་དེ་ལན་ཟློས་བྱས་ཡོང་གི་འདུག་བ། དོན་དག་དེ་ཆ་གཅིག་པ་རེད་དེ། དང་པོ་ལག་པ་དེ་བཞག་ཨ་ནི་པུས་མོ་དེ་བཞག་ད་གཟུགས་པོ་རྒན་གོག་འདྲ་པོ་དེ་འདྲ་ཡིན་ན་དེ་འདྲ་བྱེད་ཐུབ་ཀྱི་མ་རེད་བྱས། ད་དང་པོ་པུས་མོ་དེ་བཙུགས། དེ་ནས་ལག་པ་དེ་བཞག་འདུག་བྱས། ཨ་ནི་རྒན་གོག་གི་ལན་ཟློས་དེ་དེ་སྤུ་གུ་དེ་གི་ལན་ཟློས་བྱས། དེ་སྤུ་གུ་དེ་ལན་ཟློས་བྱས། ཨ་ནི་དེ་བྱས། ཨ་ནི་ད་ཡར་ལངས་དུས་སྒང་ལ་མགྱོགས་པོ་ལངས། འཁོར་བ་ལས་མྱུར་དུ་ལྡང་བའི་རྟེན་འབྲེལ་རེད། འཁོར་བ་ལས། སེམས་ཅན་གྱི་དོན་དག་ལ་བས་འཁོར་བ་ནས་ཡར་མྱུར་དུ་བས་ལངས་བའི་རྟེན་འབྲེལ་བྱས་ནས་ཡར་གང་མགྱོགས་མགྱོགས་བྱས་ནས་འདུག་སེ་ཡར་ལངས། ཡར་ལངས་དུས་ཡང་སྐེད་པ་དྲང་པོ་བསྲང་དགོས་རེད། སོ་སོ་སྐེད་པ་དྲང་པོ་བསྲང་རྒྱུ་ཡོད་ན་མ་གཏོགས་ཡར་བསྲང་དགོས་རེད། སྟོད་སྒུར་སྒུར་ཡིན་ན་ནི་བྱེད་ཡ་གང་ཡང་ཡོད་མ་རེད་བ། འདི་འདྲ་ཞིག་བསྡད་ཡོད་མ་རེད། མ་གཏོགས་འདུག་སེ་ཡར་བསྲང་དགོས་རེད། དེ་ནས་ཡང་འདུག་སེ་བྱས། དེ་མདུན་བླ་མ་ལ་ཕྱག་ཕུལ་གྱི་ཡོད་ན་དེ་ག་རེད། སངས་རྒྱས་པའི་ད་དགེ་འདུན་ལ་ཕྱག་ཕུལ་གྱི་ཡོད་ན་ག་འདྲ་ཡིན་ན་སྤུས་དག་པོ་ད་ག་རང་ཕུལ་དགོས་རེད་མ་གཏོགས། ཉེས་པ་བསགས་ཀྱི་ཡོད་རེད། དེ་མིན་ན་ཨ་ནི་ཉེས་པ་བསགས་ཀྱི་ཡོད་རེད། ད་འདུག་སེ་མར་བྱེད་དུས་སྒང་ལ་ལག་པ་འདུག་སེ་བྱེད་ཡ་འདྲ་པོ་ཡོད་རེད་བ། ད་ལག་པ་འདུག་སེ་བྱེད་ཡ་འདྲ་པོ་ཁ་ཤས་མུག་ཚོགས་འགེང་ཡ་འདྲ་པོ་དང་། ཨ་ནི་འདུག་སེ་བྱས་འདྲ་བོ་དང་། དེ་འདྲ་བྱེད་མི་རུང་བ། ད་སོ་སོ་རྒས་གཅོང་ཡང་ན་ནད་པ་ལག་པ་དང་པོ་ནས་བོད་པའི་སྒུག་བསྡད་པ་ཡིན་ན་ནི་དམིགས་བསལ་རེད། ད་གལ་ཡོད་མ་རེད་པ། དེ་མིན་ན་ཨ་ནི་དེ་མིན་ན་ཉེས་པ་བསགས་ནས་དཔེར་ན་འདུག་སེ་བྱས་པ་ཡིན་ན། རྨིག་པ་ཅན་ལ་སྐྱེ་ཡག་གི་ལས་བསགས་ཀྱི་རེད། རྨིག་པ་ཅན་ཟེར་ན་དུད་འགྲོ་བ་ཕྱུགས་གླང་པོ་མ་ཧེ་དེ་འདྲ་རེད་བ། ཨོ་སྐྱེ་བ་ཕྱི་མ་དེ་སྐྱེ་ཡག་གི་ལས་བསགས་ཀྱི་རེད་ཟེར། ཡར་ལངས་དུས་སྒང་ལ་འདི་འདྲ་བྱས་ན། ཤེས་སོང་། ཨོ། དེ་ནས། ཨོ། ད་དེ་ནས་མི་གའི་ཕྱག་ཕུལ། ད་བརྐྱང་ཕྱག་ཡིན་ན་བརྐྱང་ཕྱག་འདུག་སེ་ཕུལ་བྱེད་སྒང་ལ། རེད་བ། ད་གཟུགས་པོ་གང་ག་ཕར་ས་ལ་ཕར་ཕབ་བི་གའི་བྱེད། ཨ་ནི་ཡར་མགྱོགས་པོ་ཡར་ལངས་དགོས་རེད་མ་གཏོགས་ཡང་མི་གའི་ལ་ཉལ་བསྡད་ན་ཁ་ཤས་པའི་ཕྱག་འབུམ་ཕུལ་གི་ཡོད་ས་ག་བྱས། ཕྱག་གཅིག་གཉིས་ཡིན་ན་ད་ཉལ་གི་མ་རེད་དེ། ཕྱག་འབུམ་ཕུལ་མཁན་དེ་ཚོ་དཀའ་ལས་ཁག་སོང་མདོག་མདོག་བྱས་མི་གའི་ཕྱག་གདན་སྒང་ལ་འདུག་སེ་ཉལ་ནས་བསྡད་བསྡད་ན། ཨ་ནི་དེ་ཉེས་པ་བསགས། ཉེས་པ་བསགས་དེ་ནི། བྲང་འགྲོ་ལ། བྲང་འགྲོ་ཟེར་ན་སྦྲུལ་རེད་བ། འདི་བྲང་གི་ས་ལ་གཏུགས་ནས་འགྲོ་མཁན་གྱི་རིགས་ཀྱི་དུད་འགྲོ་ལ་སྐྱེ་བ་བླང་ཡག་གི་ཉེས་པ་བསགས་ཀྱི་རེད། དེ་ཚོ་གང་ག་དཔེ་ཆ་ནང་ལ་ཡོད་རེད། བསགས་ཀྱི་རེད། དེ་ཡིན་ཙང་ཕྲུ་གུ་འདུག་བྱས་ན་ཡར་ལམ་སང་ཡར་ལངས་དགོས་རེད། ད་ངལ་གསོ་དགོས་ཀྱི་ཡོད་ན་ཟུར་དུ་ཚུར་ཕྱག་གདན་སྒང་ལ་ངལ་གསོ་དགོས་ཡ་མ་རེད། ཟུར་དུ་ཚུར་བསྡད་ངལ་གསོ་བྱས་ན་འགྲིག་གི་རེད། སུ་གང་གི་བྲེལ་བ་བསྐུལ་ནས་དཔེ་མགྱོགས་པོ་བྱེད་ཟེར་མཁན་ཡོད་མ་རེད་བ། སོ་སོ་དང་དོད་བྱས་ནས་ཕྱག་ཕུལ་དགོས་རེད་བ། འོ་དེ་རེད། ཁ་ཤས་ཕྱག་ཕུལ་གི་ཕུལ་གི་ཡང་སྐད་ཆ་རེ་བཤད་ཡང་ངོ་ཤེས་པ་རེ་སླེབས་སོང་ན་ཨ་ཅེ་མ་ཟེར་དེ་འདྲ་བྱེད་ཡ་ཡོད་མ་རེད། དེ་དུས་ཕྱག་ཕུལ་ཡ་གི་དགེ་བ་དེ་མ་བསགས་པ་བྱས་ཨ་ནི་ཕ་གི་སྐྱེ་བ་ངན་པ་བླང་ཡ་གི་སྡིག་པ་དེ་བསགས་འགྲོ་གི་ཡོད་རེད། དེ་དང་། སྤྱིར་བཏང་ཕྱག་འབུམ་ཕུལ་ཟེར་ཡ་དེ་ཚོ་ཞེ་དྲག་ཡག་པོ་རེད་བ། ཚོགས་བསགས་སྒྲིབ་སྦྱང་བྱེད་ཡ་འདྲ་པོ་དང་། དེ་ཚོ་ཕ་གི་དངོས་གནས་ཀྱི་ད་ག་རེ་ཟེར་རྗེས་སུ་ཡི་རང་བྱེད་ཡ་ག་འདྲ་པོ་དང་། ཕྱག་འབུམ་ཕུལ་ཡ་འདྲ་པོ་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་འདྲ་པོ་དང་། འོ་ད་དེ་ཚོ་རེད། ཡིན་ནའི་སྤུས་དག་པོ་བྱེད་དགོས་རེད། སྤུས་དག་པོ་མ་བྱས་ན་ཉེས་པ་དེ་བསགས་ཡོད་རེད། འོ་དེ་བྱས། ཨ་ནི་ཡར་སྐེད་པ་དྲང་དགོས་རེད་མ་གཏོགས་མང་ཆེ་དེ་དེ་འདྲའི་འདྲ་བོ་བྱེད་ཀྱི་འདུག་བ། ཕྱག་ཕུལ་བ་ག་ལ་སྒུར་སེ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 ་རེ་བྱས། དཔེར་ན་གསུང་ཆོས་བྱས་སྒང་ལ་ཡར་བྱེད་དུས་ག་ལ་ཕྱག་ཕུལ་དགོས་རེད་བ། ཁྱེད་རང་ཚོ་ཆོས་ཞུ་དུས་ག་ལ་ཕྱག་ཕུལ་དགོས་རེད་བ། ཕྱག་གསུམ་གསུམ། དེ་སྒུར་སེ་སྒུར་སེ་བྱས་མང་ཆེ་ཅིག་གིས་རེད་བ། ད་མང་ཆེ་ཅིག་གིས་སྒུར་སེ་སྒུར་སེ་རྒྱབ་ལོགས་དེ་བ་ད་དུང་མ་མཐོང་ས་དེ་ཚོ་དེ་སྒུར་སེ་སྒུར་སེ་དེ་འདྲ་རེད། འདི་འདྲ་འདི་འདྲ་བྱས་ཀྱི་ཕྱག་ག་བ་ཅིག་ལ་སོང་ཡོད་མ་རེད། རེད་བ་ད། ཡང་ཅིག་གུས་ཞབས་ཡིན་མདོག་མདོག་བླ་མ་ལ་ཅིག་ཞེད་ཀྱི་ཡིན་མདོག་མདོག་ལ་ཡང་ཅིག་ཞེ་དྲག་ཡང་སྐད་ཆ་བྱེད་ཀྱི་མེད་མདོག་མདོག་ལ་སྒུར་སེ་ལ་དེ་གུས་ཞབས་ཡོང་གི་མ་རེད། ཡང་དཔེ་ཡང་སྐད་ཆ་ཡང་བྱས་རེད་བ། ད་གཟུགས་པོ་རིང་པོ་ཡིན་ན་བ་རིང་ཐག་ཆོད་པ་བྱས་ནས་རྩེད་མོ་རྩེ། དེ་གི་བླ་མ་ལ་གུས་ཞབས་ཡོང་གི་མ་རེད། ཨ་ནི། འདི་ནི། དེ་གི་ཚོགས་ངན་བསགས་ཡོད་མཁྱེན་སོང་ང་། ཕྱག་དེ་དཔེ་དུས་རྒྱུན་ཕུལ་དགོས་རེད་བ། ད་ཞོགས་ཀས་ནས་བྱས་ནས། འོ་ད་དེ་ནི་ད་ཕྱག་ཡག་པོ་ཕུལ་བ་ཡིན་ན་ཨ་ནི་ཞེ་དྲག་གི་ཕན་ཡོན་ཆེན་པོ་རེད། ཕྱག་འཚལ་བའི་ཕན་ཡོན་ཡང་ལས་རྣམ་འབྱེད་ཀྱི་མདོ་ལས་གཟུགས་བཟང་ཞིང་གསེར་གྱི་ཁ་དོག་ལྟ་བུར་འགྱུར་བ་ཟེར། ཕྱག་ཡག་པོ་ཕུལ་ན་སོ་སོ་དཔེ་གི་གཟུགས་བཟང་པོ་ཡོང་གི་རེད། གཟུགས་ནི་དཔེ་མདངས་ཡོང་གི་རེད། རེད་བ་ད། དེ་ནི། འདི་ནི་གསེར་གྱི་ཁ་དོག་ལྟ་བུར་འགྱུར་བ་སོགས་ཕན་ཡོན་10་གསུངས་པ་ནི། གཟུགས་བཟང་ཞིང་མདོག་གསེར་གྱི་ཁ་དོག་ལྟ་བུར་འགྱུར་བ་དང་། མཛེས་ཤིང་མིག་ཏུ་སྡུག་པ་དང་། མིག་ཏུ་སྡུག་པ་མིག་གིས་བལྟ་ན་ཡང་བི་ཀའི་ཡིད་དུ་འོང་བ་འདྲ་བོ་ཞིག་མཐོང་གི་ཡོད་རེད། ཨ་ནི་སྐད་སྙན་ཞིང་ཚིག་བཟུང་བར་འོས་པ། བག་ཚ་བ་མེད་པར་འཁོར་གྱི་ནང་དུ་འགྲོ་བ་དང་། ལྷ་དང་མི་རྣམས་དགའ་བར་འགྱུར་བ་དང་། ཨ་ནི་མི་དེ་བི་ཀའི་གཟི་བརྗིད་ཆེན་པོ་དང་གཟི་བརྗིད་ཆེ་བ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་སོགས། དེ་ནི་འཕགས་པའི་ཚོགས་དང་འགྲོགས་པར་འགྱུར་བ་དང་། ལོངས་སྤྱོད་ཆེ་བ་དང་། མཐོ་རིས་སུ་སྐྱེ་བ་དང་། དེ་ནི་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་བ་རྣམས་སོ། ད་ཕན་ཡོན་10་དེ་དེ་ཡིན་པ་རེད། དང་། གཞན་ཡང་མདོ་སྡེ་ལས། ལུས་ཇི་ཙམ་ནོན་པའི་ས་ཡི་རྡུལ་གྲངས་ཀྱི། འཁོར་ལོས་སྒྱུར་བ་སྟོང་འགྱུར་རེའི་བསོད་ནམས་ཐོབ་པར་གསུངས་སོ། ཕྱག་སྤུས་དག་པོ་ཅིག་འདུག་སེ་བྱས་པ་ཡིན་ན། ཨ་ནི་སོ་སོའི་འོག་གི་ལུས་ཀྱི་བི་གི་མར་ནོན་པའི་རེད་པ་ད། ཁ་ཐུག་གི་འོག་ནས་མར་ད་ས་ཡི་རྡུལ་ཡོད་རེད་པ། ས་ཡི་རྡུལ་གསེར་གྱི་ས་གཞི་ལ་ཐུག་པའི་བར་ས་ཡི་རྡུལ་བི་ག་ཚད་ཅིག་ཡོད་ན་དེའི་གྲངས་དང་མཉམ་པའི་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་བླང་ཡག་གི་དེ་ནི་ བག་ཆགས་ད་ལས་བསགས་ཀྱི་རེད། ཕྱག་སྤུས་དག་པོ་ཅིག་ཕུལ་བ་ཡིན་ན་ཕན་ཡོན་ཆེན་པོ་རེད་འདུག་བ། དེ་ནས་དེ་རེད། དེ་ནས་བསོད་ནམས་ཐོབ་པར་གསུངས། བརྐྱང་ཕྱག་འདི་རྒྱུད་ནས་ཀྱང་བཤད་ཅིང་པཎ་ཆེན་ནཱ་རོ་པས་ཀྱང་ཕྱག་བཞེས་སུ་མཛད། ཕན་ཡོན་ལ་ཡིད་ཆེས་ན་གཟུགས་དང་རྐང་ལག་ཀྱང་འདི་ལས་རིང་ཙམ་ཡོད་ན་ཟེར། ད་གཟུགས་པོ་ག་ཚོད་ཆེ་བ་ཡིན་ན་དེ་ཚོད་ཀྱི་འོག་གི་རྡུལ་དེ་ནོན་ཡ་དེ་མང་གི་རེད་པ། ད་གཟུགས་པོ་ཆུང་ཆུང་ཅིག་མ་གཏོགས་མེད་ན་འོག་གི་རྡུལ་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། སྤྱིར་བཏང་ད་གསེར་གྱི་ས་གཞི་བར་དུ་ད་སྤྱིར་བཏང་ན་མང་ད་མང་པོ་རེད་དེ། ད་གཟུགས་པོ་ཆེ་ཆུང་གི་ཐོག་ནས་བྱས་ཙང་བརྐྱང་ཕྱག་གི་ཕྱག་གི་ཕན་ཡོན་དེ་བསམ་བློ་ཅིག་བཏང་ན་སོ་སོའི་གཟུགས་པོ་ཡིན་ནའི་རིང་དགོས་ཡ་འདྲ་པོ་ཆེ་དགོས་ཡ་འདྲ་པོ་ཅིག་རེད་པ། ཡར་རིང་པོ་མེད་ན་ཕར་ཆེན་པོ་ཡིན་ན་ཡང་ཏོག་ཙམ་ཕན་གྱི་བ་རེད། འདི་ནི་ཕན་ཡོན་ལ་ཡིད་ཆེས་ན་གཟུགས་དང་རྐང་ལག་ཀྱང་འདི་ལས་རིང་ཙམ་ཡོད་ན་སྙམ་པ་འབྱུང་ཞེས་ཕུར་ལྕོག་ངག་དབང་བྱམས་པས་གསུངས་སོ། ཐལ་མོ་སྐྱ་ལེབ་ནི་མུ་སྟེགས་པའི་ལུགས་ཡིན་པས་དེ་གསུངས་འདུག་བ། རང་རེས་དེ་མི་བྱ་བར་ཐལ་མོ་ཁོང་སྟོང་མཐེ་བོ་ནང་དུ་བཅུག་པའི་ནོར་བུའི་དབྱིབས་ལྟ་བུ་བྱེད། དེ་སྤྱི་བོར་བཞག་པས་སངས་རྒྱས་ཀྱི་གཙུག་ཏོར་དང་། སྨིན་མཚམས་སུ་བཞག་པས་མཛོད་སྤུ། མགྲིན་པར་བཞག་པས་གསུང་དབྱངས་ཡན་ལག་60། སྙིང་གར་བཞག་པས་ཐུགས་སྒྲུབ་པའི་ནུས་པ་འཇོག་ཅིང་། འདིས་བསགས་སྦྱང་གཉིས་ཀ་བྱུང་བས། ཕྱག་འདི་གི་རེད་པ། ད་བསགས་ཡ་དང་སྦྱང་གཉིས་ཀ། ཨ་ནི་དེ་གའི་བསོད་ནམས་བསགས་ཡ་དང་སྡིག་སྒྲིབ་སྦྱང་ཡ། འོ་ད་གཉིས་ཀ་བྱུང་བས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག། ཕྱག་ཕུལ་ན་ལུས་ས་ལ་ཕབ་པ་དང་ལྡང་བའི་སྐབས་མཛུབ་མོ་བསྐུམ་ན་ད་དེ་གསུང་གི་འདུག་བ། དུད་འགྲོ་རྨིག་ཟླུམ་དུ་སྐྱེ་བའི་རྒྱུ་བྱེད་པར་གསུངས། དེ་རེད། མཛུབ་མོ་བསྐུམ་འདུག་བྱས་ན། རྨིག་ཟླུམ་དུ། འོ་སྐྱེ་བའི་རྒྱུ་བྱེད་པར་གསུངས་པས་སོར་མོ་རྣམས་གཤིབས་ཏེ། ཨ་ནི་ས་ལ་བཀྲམ་པ་ལས་ཁུ་ཚུར་མི་བྱ། དེ། ད་དེ་གི་ཕན་ཡོན་ག་རེ་ཡོད་ཟེར་ན་ཕྱག་ཞབས་ཀྱི་སོར་མོ་དྲ་བས་སྦྲེལ་བ། དེ་གི་ཡོད་རེད་པ། ད་སངས་རྒྱས་ཀྱི། དེ་ནས་སོར་མོ་དྲ་བས་སྦྲེལ་བ་དེ། སྦྲེལ་བ་གྲུབ། ལག་པ་དང་དཔྲལ་བ་ས་ལ་གཏུགས། ཡར་ལྡང་བའི་སྐབས་འཁོར་བ་ལས་མྱུར་དུ་ལྡང་བའི་རྟེན་འབྲེལ་གྱི་གནད་ཡོད་པས་ཡར་མྱུར་དུ་ལྡང་བ་ཝ་བྱུག་པ་ལྟར་དགོས་ས། བྱུང་ན་བེ་གེ་བ་ད་ཡ། ལམ་སང་ཡ་བེ་དེ་མ་ཐག་ཡར་ལངས་ནས་ཝ་བྱུག་པ་ལྟར་དགོས་ས། ཡང་མྱུར་དུ་མ་ལྡང་བར་ཉལ་བ་ལྟར་བྱས་ན། ལྟོ་འཕྱེ་སོགས། ལྟོ་འཕྱེ་ཟེར་ན་སྦྲུལ་དང་དེ་རིགས་ཀྱི་མིང་རེད་བ། ལྟོ་འཕྱེ་སོགས་བྲང་འགྲོའི་རིགས་སུ་སྐྱེ་བས་ངལ་གསོ་དང་སྦྲགས་ནས་མགོ་གཏུགས་ཏེ་འདུག་པར་མི་བྱ། ཕྱག་སྔ་ཕྱི་བར་དུ་ལུས་ལེགས་པར་མ་བསྲང་བར་ཟེར་བ་ད་ཡར་བསྲང་མ་བསྲང་བར་སྒུར་ཙམ་སྒུར་ཙམ་བྱས་ན་དུད་འགྲོ་ལྟ་བུ་སྒུར་སྒུར་སྐྱེ་བས་ཟེར་བ་ད་སྒུར་སྒུར་དེ་དེ་སྐྱེ་འགྲོ་བ་རེད། སྒུར་ཙམ་སྒུར་ཙམ་བྱས་ན་སྐྱེ་བ་རྗེས་མ་སྒུར་སྒུར་རང་བྱེད་བསྡད་ཡ་ཅིག་རེད་བ་ད། སྒུར་ཙམ་སྒུར་ཙམ་སྐྱེ་བས་ལུས་ལེགས་པར་བསྲང་། ཚོགས་གསོག་པའི་ཕྱིར་ཕྱག་རེ་རེ་ནས་ཚུལ་མཐུན་འཚལ་བ་ལས་གྲངས་གང་མང་ཆེད་དུ་མགྱོགས་ཆུ་མི་བྱེད། རྗེའི་བཀའ་སྲོལ་ལ། ཨ་ནི་སྔོན་འགྲོ་འབུམ་སོགས་གྲངས་ལ་གཙོ་བོར་མི་མཛད་པས། གྲངས་མང་པོ་མ་བྱུང་ཡང་སྤུས་ལེགས་པ་ཞིག་བྱ། འགའ་ཞིག་སྔོན་འགྲོ་བཏང་བ་ཡིན་ཟེར་ནས་ཕྱག་འབུམ་བཏང་པའི་ཚེ་ལས་སླ་ཆོས་ཆེན་པོ་བྱས་པ་དེ་འདྲ་མི་རུང་། འོ་ད་སྔོན་འགྲོ་བཏང་ཡིན་ཟེར་ད་མི་ལ་བེ་ཅིག་བཤད་ཡག་གི་ཆེད་དུ་འདྲ་པོ་ཅིག་བྱས་ནས་ཕྱག་ཕུལ་བ་གང་སྤུས་དག་པོ་མེད་པ་བྱས། ཕྱག་དང་ད་ཡོན་ཆབ་དང་ག་རེ་ཡིན་ནའི་འོ་ད་སྔོན་འགྲོ་དེ་ཚོ་སྤུས་དག་པོ་མ་བྱས་པ་བྱས་ན་དེ་འགྲིག་གི་མ་རེད། དེ་ནས་སླ་ཆོས་ཆེན་པོ་བྱས་པ་དེ་འདྲ་མི་རུང་། སངས་མ་རྒྱས་ཀྱི་བར་ཚོགས་བསགས་སྒྲིབ་སྦྱང་དགོས་པས་རང་རེ་ལས་དང་པོ་བས། མི་ཚེ་ཧྲིལ་པོ་བསགས་སྦྱང་ལ་འབད་དགོས། སྒོམ་དང་བསགས་སྦྱང་རྣམས་ལས་བསགས་སྦྱང་གཙོ་ཆེ། རེད་པ་ད། བསགས་སྦྱང་གཙོ་ཆེ། སྔོན་འགྲོ་བཏང་ཟིན་ཞེས་ཟེར་ནས་བློ་བདེ་འབུལ་གྱིས། དེ་ནས་ཚུལ་ལྡན་དུ་བསྡད་པས་གང་ཡང་མི་སླེབས། ཚོགས་བསགས་སྒྲིབ་སྦྱང་བྱུང་ན་འབུམ་མི་ལོངས་པའི་ངལ་བ་དང་སེམས་ཁྲལ་བྱ་མི་དགོས་པར་སྔར་མཚམས་པ་བཞི་ལས་གཅིག་གི་གྲངས་མ་ལོངས་པ་ན། གཞན་གསུམ་གྱིས་དེ་ལ་གྲངས་ཇི་ཙམ་སོང་དྲིས་པས་ཁོང་གིས་ཁྱེད་ཅག་གྲངས་གསོག་པར་བྱེད་ཀྱིན་ཡོད་དམ་ཟེར་བའི་ལོ་རྒྱུས་ལྟར་ཡིན། དེ་ཡང་རབ་ན་འཚལ་ཚུལ་བཟང་ལ་གྲངས་མང་བ། རབ་བྱུང་ན་སོ་སོའི་བི་གི་ཕྱག་ཡིན་ནའི་བི་གྲངས་ཀ་སྤུས་དག་པོ་གྲངས་ཀ་མང་བ། སྤུས་དག་པོ་མེད་ན་ཨ་ནི་གྲངས་ཀ་མང་མང་མང་ཡོད་མ་རེད། ཨོ་དེ་རེད་པ་ད། གྲངས་མང་བ་ཞིག་དགོས། གྲངས་བརྩི་བ་རྗེས་སུ་ཡི་རང་གི་དགེ་བ་ འོང་ཆེད་ཡིན། གྲངས་ཀ་འབུམ་འབུམ་ཟེར་ར་བ་བརྩི་ཡ་དེ་ག་རེ་གི་དོན་དག་རེད་ཟེར་ན། ཨ་ནི་ཕ་གི་སོ་སོ་གི་བའི་རྗེས་སུ་ཡི་རང་བྱས། འོ་ད་ངས་ན་ནིང་བའི་ཕྱག་འབུམ་གཅིག་ཕུལ་བ་ཡིན་ཟེར་དགའ་བ་ཅིག་བསྒོམས་ན་ཡང་ཕྱག་འབུམ་ཕུལ་ཡག་གི་ཕན་ཡོན་དེ་ཐོབ་ཡོང་རེད་བ། འོ་དེ་འདྲ་ཅིག་རེད། གྲངས་བརྩི་བ་རྗེས་སུ་ཡི་རང་གི་དགེ་བ་འོང་ཆེད་ཡིན། སྤྱིར་ན་ཕྱག་བྱེད་པ་ཞར་དང་ཞོར་ལ་བྱེད་འདོད་ཡོད་དེ། ལམ་དུ་འགྲོ་བའི་ཚེ་སྐུ་གསུང་ཐུགས་རྟེན་སོགས་མཐོང་ན། གུས་ཚུལ་གྱིས་ཐལ་མོ་སྦྱར་བ་ཚུན་ཆད་ཕྱག་བྱེད་པར་འགྲོའོ། ཉམས་ལེན་བྱེད་ཤེས་པ་ཞིག་ཡིན་ན་ལུས་ཀྱི་གཡོ་འགུལ་བྱེད་སོ་ཅོག་ཆོས་སུ་འགྲོ་བ་ཞིག་བྱ་རྒྱུ་ཡོད་གསུངས། ད་སོ་སོ་ཉམས་ལེན་བྱེད་ཤེས་མཁན་ཅིག་ཡིན་ན། ལུས་ཀྱི་དགེ་སྦྱོར་རྒྱག་པ་རྐང་པ་སྤོ་ཡ་མིག་ལྟ་སྟངས་འོ་ད་ལག་པ་གཡུག་སྟངས་དེ་འདྲའི་གི་དགེ་སྦྱོར་རྒྱག་པ་ཚུན་ཆད་པའི་གི་ཆོས་ལ་འགྲོ་རེད། ཆོས་སུ་འགྲོ་བ་ཅིག་བྱེད་རྒྱུ་ཡོད་རེད། ཉམས་ལེན་བྱེད་མ་ཤེས་ན་ནི། ད་ག་འདྲ་ཅིག་བྱས་བྱས་ན་ཡང་ཆོས་སུ་མ་འགྲོ་བ་ཅིག་འོ་ད། འོ་དེ་ཡིན་པ་རེད་ད། བྱས་ཙང་ཉམས་ལེན་བྱེད་ཤེས་པ་ཞིག་ཡིན་ན་ནི་ལུས་ཀྱི་གཡོ་འགུལ་བྱེད་སོ་ཅོག་ཆོས་སུ་འགྲོ་བ་ཞིག་བྱ་རྒྱུ་ཡོད་གསུངས། ད་དེ་ཕྱག་ཕུལ་སྟངས་ནི་འགྲིག་སོང་ཨ། ད་གཉིས་པ་མཆོད་པའི་ཡན་ལག་ལ་གཉིས་ལས། དང་པོ་བླ་ན་ཡོད་པའི་མཆོད་པ་ནི། བླ་ན་ཡོད་པའི་མཆོད་པ། བླ་ན་ཡོད་པའི་མཆོད་པ་དེ་དེ་ནི། བླ་ན་ཡོད་པའི་མཆོད་པ་ནི། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ཞེས་ཚིགས་བཅད་གཉིས་ཏེ། ད་བླ་ན་ཡོད་པའི་མཆོད་པ་ཕུལ་ཡ། ད་དེ་བླ་ན་ཡོད་པའི་མཆོད་པ་དེ་ག་རེ་རེད་ཟེར་ན། མེ་ཏོག་དམ་པ་ཟེར་མེ་ཏོག་གི་མཆོད་པ་ཕུལ་ཡ་དེ་རེད་བ། ད་དེ་ཡང་དེ་ན་ལྷ་དང་མིའི་ཡུལ་ལ་སོགས་པའི་དེ་ནི་མེ་ཏོག་རེད་བ། ད་ལྷ་དང་མིའི་དེ་ནི་མེ་ཏོག་རྨད་དུ་བྱུང་བ། དེ་ནི་སིལ་མ་རྣམས་སོ། ཕྲེང་བ་བར་མ་བརྒྱུས་པ་པའི་སིལ་མ་རེད་བ། ད་ལྷ་དང་མིའི་མེ་ཏོག་སིལ་མ་མེ་ཏོག་དམ་པ་ཟེར་ཏེ། ཕྲེང་བ་དེ་མེ་ཏོག་སྣ་ཚོགས་སྤེལ་ཏེ། ཨ་ནི་ཕར་སྐུད་པ་ལ་ཕར་བརྒྱུས་ནས་རེད་བ་ད། ཨ་ནི་དེ་བརྒྱུས་ཏེ་དེ་གཉིས་ཀ་ཡང་དངོས་དང་བཅོས་མ་ཐམས་ཅད་དོ། ད་དངོས་གནས་ཀྱི་པའི་མེ་ཏོག་ཡིན་ནའི་རེད། ཡང་བཅོས་མ་པའི་འགྱིག་གི་མེ་ཏོག་ཡིན་ནའི་གང་ཅིའི་ཕ་གི་ད་སྙིང་རྗེ་པོ་རེད་བ་ད། འོ་དེ་དངོས་དང་བཅོས་མ་ཐམས་ཅད་དོ། མེ་ཏོག་དམ་པ་ཕྲེང་བ་དམ་པ། སིལ་སྙན་ནི་རོལ་མོ་རྒྱུད་ཅན་དང་། ད་རོལ་མོ་རྒྱུད་ཅན། དཔེར་ན་ད་སིལ་དང་སྦུབ་དང་འོ་ད་ཟེར་ཡ་འདྲ་བོ་ཕ་གི་བརྡུངས་ན་ཨུང་ཟེར་ནས་ཕར་སྐད་རྒྱུན་ཕར་བསྡད་ཀྱི་ཡོད་རེད་བ། ད་འོ་ད་དེ་འདྲའི་གི་ཅིག་དེ་ག་སོ་སྒོ་ཐོག་ཡིན་ན་ཁག་ཁག་ཁག་ཟེར་ན་དེ་གི་རོལ་མོ་ཆགས་ཡོང་གི་མ་རེད་བ། ད་རོལ་མོ་རྒྱུད་ཅན་དང་ཨ་ནི་འབུད་པ་སོ་དུང་དང་ད་འོ་དེ་ཚོ་རེད། འབུད་པ་དང་བརྡུང་བ་དང་དེ་ནས་དཀྲོལ་བ་རྣམས་སོ། སིལ་སྙན་ཟེར་ཏེ། བྱུག་པ་ནི་སྤོས་ཞིམ་པོའི་ལྡེ་གུ། སྤོས་ཞིམ་པོ་ཕར་ལྡིར་བཞག་ཡག་གི་ལྡེ་གུ། འདི་ནི་རློན་པ་འདྲ་པོ་འདྲ་པོ་ད། སྤོས་ཞིམ་པོའི་ལྡེ་གུའོ། བྱུག་པ་ཟེར། གདུགས་མཆོག་ནི་གདུགས་རྣམས་ཀྱི་དེ་ནི་མཆོག་འོ་ད་ཕུབ་ཡ་དེ་རེད་གདུགས། གདུགས་རྣམས་ཀྱི་མཆོག་མར་མེ་ནི། སྤོས་མར་ལ་སོགས་པ་དྲི་ཞིམ་ཞིང་འོད་གསལ་བ་དང་། རིན་ཆེ་བའི་ནོར་བུ་འོད་གསལ་བའོ། བདུག་པ་ནི་བདུག་སྤོས་སྦྱར་བ་དང་སྣ་གཅིག་པའོ། བདུག་སྤོས་སྦྱར་བ། ཡང་ན་དེ་ནི་སྣ་གཅིག་པ། རེད་པ་ད། སྣ་གཅིག་པ་དང་སྦྱར་བ་དང་འོ་དེ་འདྲའི་བདུག་པ་རེད། དྲི། འོ་ད་དེ་ནི་སྦྱར་བྱུང་གི་དྲི་དང་ལྷན་སྐྱེས་ཀྱི་དྲི་ཟེར་རེད་པ། དེ་འདྲ་ཡོད། དེ་འདྲ་གི་ཚུལ་ལ་བདུག་སྤོས་སྦྱར་བ་དང་སྣ་གཅིག་པའོ། ན་བཟའ་དམ་པ་ནི་གོས་ཐམས་ཅད་ཀྱི་མཆོག་གོ། དྲི་མཆོག་ནི་སྤོས་ཆུ་ཡོན་ཆབ་ཏུ་གསོལ་བ་ཟེར་ཏེ་སྟོང་གསུམ་དྲི་ངད་ལྡང་བའི་དྲི་བསྒོས་པའི་ཆུ་ལ་སོགས་པའོ། ཕྱེ་མ་ཕུར་མ་ནི་སྤོས་ཞིམ་པོའི་ཕྱེ་མ་གཏོང་ཞིང་། དེ་ནས་བདུག་ཏུ་རུང་བ། ད་རས་ཀྱི་འདྲ་པོ་རེད། གོས་ཆེན་ཡིན་འདྲ་པོ་རེད། གང་བྱས་ཐུམ་བུར་བྱས་ནས་རེད་པ། ད་སྨན་ཕྱེ། ད་དྲི་བཟང་ཟེར་བ་རེད། ད་སྨན་ཕྱེ་བདུག་པ་ཕྱེ་མ་དེ་ཨ་ནི་རས་ནང་བཏུམས་ནས་ཨ་ནི་འདུག་སེ་བཏགས་བཞག་དེ་ནས་ཕྱེ་མ་གཏོང་ཞིང་བདུག་ཏུ་རུང་བ་ཐུམ་བུར་བྱས་པའམ། དཀྱིལ་འཁོར་བྲིས་པའི་ཚོན་ཕྱེ་སྤེལ་བའི་རིམ་པ། དེ་ནས་རྒྱ་དང་རྔམ་རི་རབ་དང་མཉམ་པའོ། ད་ཡིད་ཀྱི་བར་སྤྲུལ་ཡི་རེད་པ། ད་རྒྱ་དང་འོ་དེ་རེད། རྔམ་པ། དེ་ནས་ཕྱེ་མ་ཕུར་མ། དུས་རྒྱུན་ཕྱེ་ཕུར་ཟེར་ཅིག་ཡོད་རེད། གོས་ཆེན་གྱི་དུམ་བུ་དུམ་བུ་བྱས་ནས། འོ་དེ་དོན་དག་དེའི་ནང་ལོགས་ལ་ཕ་གིའི་དྲི་མ་ཞིམ་པོ་སྤོས་དེ་ཚོ་བཅུག་ནས་ཡིན་ས་རེད་པ། བཅུག་ས་གི་གནས། དེ་ལ་མིང་ཐོགས་སོང་བ་ཕྱེ་ཕུར་ཟེར། ཕྱེ་མ་ཕུར་མ། བདུག་པའི་དྲི་བཟང་གི་པའི་ཕྱེ་མ་བླུགས་ས་གི་དེ་ནི་ཕུར་མ་ལ་ཕྱེ་ཕུར་ཟེར་བ་རེད། ཚོན་གཞི་སྤེལ་བའི་རིམ་པ་རྒྱ་དང་རྔམ་རི་རབ་དང་མཉམ་པའོ། བཀོད་པ་ནི། གོང་མ་ཀུན་གྱི་མཐར་སྦྱོར་བ་སྟེ། ད་དེ་ཚོ་གང་ག་ལོ་བཀོད་པ་ཕུན་སུམ་ཚོགས་པ་ཅིག་མཐའ་ཡི་གསལ་བྱེད་ཡིན་ཟེར་ཏེ། བཀོད་པ་ཟེར་ཏེ་བཀོད་པ་རེད་པ་དང་། མེ་ཏོག་ཡིན་ནའི་བཀོད་པ་མཛེས་པོ། འོ་ད་དེ་གཅིག་པ་རེད། མེ་ཏོག་བདུག་སྤོས་གང་ག་གོང་མ་ཀུན་གྱི་མཐར་སྦྱོར་བ་སྟེ། ཕལ་ཆེ་བ་དང་། སྤྲས་པ་དང་སྣ་ཚོགས་པ་ལ་བྱའོ། མེ་ཏོག་དམ་པ་ཞེས་སོགས་ཏེ། དཔེར་ན་ངེད་ཚོས་ལོ་ཏོག་བཟང་པོ་སྐྱེ་བའི་ཞིང་དེ་ལ་ས་བོན་མ་བཏབ་པར་ལོ་གཅིག་ལུས་ན་ཤིན་ཏུ་ཕངས་པར་བརྩི་ཡང་དེ་ལ་དེ་ཙམ་ཕངས་རྒྱུ་མེད། ཚོགས་ཀྱི་ཞིང་ལ་བསོད་ནམས་བསགས་རྒྱུ་མ་བྱུང་ན་སྔ་མ་དེ་བས་བརྒྱ་འགྱུར་སྟོང་འགྱུར་གྱིས་ཕངས་པ་ཡིན། དམའ་མཐར། ཕྱི་མ་དོན་གཉེར་གྱི་བསམ་པ་ཙམ་གྱིས་མ་ཟིན་ན་དགེ་རྩ་གང་བསགས་ཐམས་ཅད་ཆོས་སུ་མི་འགྲོ། རེད་པ། ད་ཕྱི་མ་དོན་གཉེར་དམའ་མཐའ་ཡིན་ན་ཡང་། སྐྱེ་བ་ཕྱི་མ་དོན་གཉེར་གྱི་བི་གའི་དེ་ནས་བསམ་པས་ཟིན་པ་ཅིག་མ་བྱུང་ན། ད་ག་འདྲ་ཅིག་བྱས་པ་ཡིན་ན་དགེ་བ་རེད། མཆོད་པ་ཕུལ་རེད། ག་འདྲ་ཅིག་བྱས་པ་ཡིན་ན་ཆོས་སུ་འགྲོ་གི་མ་རེད། ཚེ་འདི་གི་བསམ་པས་ཀུན་ནས་བསླངས་ནས་བྱས་ན་ཆོས་སུ་མི་འགྲོ་ཡང་། རེད་པ། ད་དེ་ལྟར་འགྲོ་བ་གཅིག་ཡོད་དེ། སངས་རྒྱས་ཀྱི་ཞིང་ལ་ཕྱག་མཆོད་སོགས་ཀྱི་དེ་ནི་བསོད་ནམས་བསགས་ན། སྐྱེ་བ་ཕྱི་མ་བསམ་པའི་ཀུན་ནས། སྐྱེ་བ་ཕྱི་མ་བསམ་པའི་ཀུན་སློང་ཙམ་མེད་ཀྱང་སངས་རྒྱས་ཐོབ་པའི་རྒྱུར་ངེས་པར་འགྲོ། དེ་ལྟར་སངས་རྒྱས་ཀྱི་ཞིང་ལ་མཆོད་པ་ཕུལ་བ་སོགས་ལ་བསམ་པ་ཀུན་སློང་ངན་པས་ཟིན་ཀྱང་། འོ་ད་དེ་ནི་སངས་རྒྱས་ཐོབ་པའི་རྒྱུར་འགྲོ་བའི་རྒྱུ་མཚན་ནི། ཞིང་གི་མཐུ་ལ་བརྟེན་པ་འགའ་ཞིག་མ་གཏོགས་ཀུན་འབྱུང་རང་ག་བ་གསུང་ཡ་དེ་རེད། དེ་ལ་ཞིང་གི་མཐུས་དམིགས་བསལ་གྱི་འབྲས་བུ་ཐོབ་པ་ཡིན། དཔེར་ན་ཞིང་བཟང་པོར་ས་བོན་བཏབ་ཚུལ་མ་ལེགས་ཀྱང་། ཞིང་ཁ་ཡག་པོ་དཔེ་གཤིན་པོ་ཡག་པོ་ཅིག་ཡོད་ན་དེ་ལ་ས་བོན་བཏབ་སྟངས་ཞེ་དྲག་མཁས་པོ་མེད་མཁན་ཅིག་གིས་ས་བོན་བཏབ་སྟངས་ཡག་པོ་མ་བྱུང་པ་ཡིན་ན་ཡང་འབྲས་བུ་ངེས་པར་འབྱུང་བ་བཞིན་ནོ། དེ་རེད། སྤོས་ཞིམ་པོའི་ལྡེ་གུ་ནི་སྤོས་ལ་སོགས་པ་དྲི་ཞིམ་པོ་རྣམས་བསྐོལ་བའི་ཁུ་བ་རྣམས་འཁྲུགས་པའོ། མེ་ཏོག་དམ་པ་སོགས་བླ་ན་ཡོད་པའི་མཆོད་པ་སྟེ། ད་ཐང་གའི་དེ་རེད། དེ་ནས་བཀོད་པ་ཁྱད་པར་འཕགས་པ་སོགས་མཆོད་པ་སྔ་མ་ཀུན་ལ་སྦྱོར་ཟེར། མཐའ་ཡི་གསལ་བྱེད་ཡིན་ཟེར་ཐང་གའི་འདུག་བ། བཀོད་པ་ཁྱད་པར་ཟེར་ཡ་དེ་མཆོད་པ་གང་ག་ལ་སྦྱར་རྒྱུ་རེད། སྔ་མ་ཀུན་ལ་སྦྱོར་དགོས་ཟེར། བདུག་སྤོས་སྣ་གཅིག་པ་ནི་ཙན་དན་གྱི་དྲི་ལྟ་བུ། ད་ལྷན་སྐྱེས་ཀྱི་དྲི་དེ་རེད། ཕྱེ་མ་ནི་ཙན་དན་ལ་སོགས་པའི་དྲི་བཟང་གི་ཕྱེ་མ་དང་། ཕུར་མ་ནི་བདུག་སྤོས་ཀྱི་ཕྱེ་མ་སྤུངས་པའོ། ལུགས་གཅིག་ལ་ཕྱེ་མ་ནི་དྲི་བཟང་གི་ཕྱེ་མ་དང་། ཕུར་མ་ནི་རས་ཀྱི་ཁུག་མ་ལྟ་བུ་དྲི་བཟང་པོ་འཐུལ་བའི་ཕྱེ་མ་བླུགས་པ་རེ་རེར་བཏགས་ཏེ། རླུང་གིས་བསྐྱོད་ཚེ་བསུང་ཞིམ་པོ་འཐུལ་བའོ། བཟང་སྤྱོད་ལས་གསུངས་པའི་མཆོད་པ་རྣམ་པ་བདུན་ནི་མེ་ཏོག་དམ་པ་སོགས་བདུན་ནོ། སངས་རྒྱས་དང་བྱང་སེམས་རྣམས་ཀྱི་ཐུགས་བསྐྱེད་དང་སྨོན་ལམ་གྱི་བཟང་དགུར་སྤྲུལ་པ་ནི་བླ་ན་མེད་པའི་མཆོད་པ་སྟེ། ད་ཐང་གའི་དེ་ཐང་གའི་མཆོད་པ་ཕུལ་ཡ་དེ་ཚོ་བླ་ན་ཡོད་པའི་མཆོད་པ། དེའི་གོང་ན་ཡང་ད་དུང་མཆོད་པ་ཕུལ་ཡ་རྩ་ཆེ་བ་ཕུལ་ཡ་ཡོད་པ་འདྲ་པོ་ཅིག་ད་བླ་ན་ཡོད་པའི་མཆོད་པ་ཐང་གའི་མཆོད་པ་དེ་ཚོ་ད་འདི་ཨ་ནི་བླ་ན་མེད་པའི་མཆོད་པ། ག་རེ་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་བསྐྱེད་དང་སྨོན་ལམ་གྱི་དེ་ནི་བཟང་དགུར་སྤྲུལ་པ་ནི་བླ་ན་མེད་པའི་མཆོད་པ་སྟེ། འདི་རང་ཅག་གིས་འབུལ་མི་ནུས་མོད། ད་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པའི་ཚུལ་གྱིས་འདི་ཕུལ་ཐུབ་ཀྱི་མ་རེད་བ། བཟང་དགུར་སྤྲུལ་ཐུབ་ཀྱི་མ་རེད་བ། ཐུགས་བསྐྱེད་དང་འོ་ད། འོན་ཀྱང་རང་རེས་འབུལ་རྒྱུ་ཞིག་མཆིས་ཏེ། ང་ཚོའི་བླ་ན་མེད་པའི་མཆོད་པ་གཅིག་འབུལ་ཡ་ཡོད་རེད། ག་རེ་རེད་ཟེར་ན་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་གསུངས་པ་དམ་པའི་ཆོས་འཛིན་པ། བློ་གྲོས་རྒྱ་མཚོས་ཞུས་པའི་མདོའི་སྐབས་ནས་བླ་ན་མེད་པའི་མཆོད་པ་དེ་ལ་དམ་པའི་ཆོས་འཛིན་པ་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གཉིས་གསུངས་ཡོད་པ་རེད། འོ་ད་དམ་ཆོས་འཛིན་པ་དེ་ཨ་ནི་མཆོད་པ་བླ་ན་མེད་པའི་མཆོད་པ་རེད། དམ་ཆོས་འཛིན་ཡ་དེ་ལུང་གི་བསྟན་པ་འཛིན་ཡ་དེ་དང་རྟོགས་པའི་བསྟན་པ་འཛིན་ཡ་དེ་རེད་བ་ད། ལུང་དང་རྟོགས་པའི་དམ་ཆོས་དོ། དེ་འཛིན་བྱེད་དང་སྨྲ་བྱེད་དང་སྒྲུབ་པར་བྱེད་པ་ཁོ་ནའོ་ཟེར། ལུང་གི་བསྟན་པ་དེ་འཆད་ཉན་བྱས་ནས་ཆོས་བཤད་མཁན་གྱིས་བཤད། ཉན་མཁན་གྱིས་ཉན་ནས་འཆད་ཉན་ཚུལ་བཞིན་དུ་བྱེད་དུས་དམ་ཆོས་ལུང་གི་བསྟན་པ་འཛིན་པ་རེད། ད་དེ་ནང་ད་ལུང་གི་བསྟན་པའི་དོན་དེ་ནང་ད་སོ་སོ་གི་བའི་སྒྲུབ་པ་ཉམས་ལེན་བྱེད་དུས་རྟོགས་པའི་བསྟན་པ་འཛིན་པ་རེད། འོ་དེ་ཨ་ནི་དེ་འདྲའི་དེ་བླ་ན་མེད་པའི་མཆོད་པ་ཡིན། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡང་བླ་ན་མེད་པའི་མཆོད་པ། སྙིང་རྗེ་པད་དཀར་ལས། འདི་ནི་སྙིང་རྗེ་པད་དཀར་ལས་གསུངས་པའི་ཐོས་དོན་སྒྲུབ་པ་ལ་སྦྱོར་བ། གསུམ། འགྲིག་སོང་ང་། བསྟན་པ་འཛིན་པ། དེ་ནས་ད་དམ་ཆོས་འཛིན་པ། དེ་ནས་སེམས་བསྐྱེད་པ། ཐོས་དོན་སྒྲུབ་པ་ལ་གཞོལ་བ་གསུམ་དེ་བླ་ན་མེད་པའི་མཆོད་པ། བླ་མའི་མན་ངག་གིས་ཁ་བསྐངས་པ། ད་དེའི་སྒང་ལ་དགེ་རྩ་མཆོད་རྫས་སུ་བསྒྱུར་ནས་ཕུལ་བ། སོ་སོ་པའི་དགེ་བ་ག་རེ་བྱས་པ་དེ་ཚོ་མཆོད་པའི་རྫས་ལ་སྤྲུལ་ནས་ཡར་རྒྱལ་བ་སྲས་དང་བཅས་པ་ལ་ཡར་ཕུལ་ཡ་དེ་བླ་ན་མེད་པའི་མཆོད་པ་ཡིན། དེ་བླ་མའི་མན་ངག་གིས་ཁ་བསྐངས་པ་ཡིན། བླ་ན་མེད་པའི་མཆོད་པ་བཞི་རེད་སོང་ང་། ང་ཚོས་ཕུལ་ཆོག་ཡ་གཅིག་བླ་ན་མེད་པའི་མཆོད་པ་བཞི་གསུངས་པ་ལས་ལུང་རྟོགས་ཀྱི་ཆོས་འཛིན་པ་ནས་ཐ་ན་གཟུངས་གཅིག་འཛིན་པ་ཚུན་ཆད་དམ་ཆོས་འཛིན་པའམ་བླ་ན་མེད་པའི་མཆོད་པ་ཡིན་ས། གཟུངས་ཚིག་གཅིག་རོ་ད། འཛིན་པ། བླ་ན་མེད་པའི་མཆོད་པ་ཡིན། ཐོས་དོན་སྒྲུབ་པ་ལ་སྦྱོར་བ་ནི་གང་ཐོས་ཤིང་བཟུང་བའི་དོན་ལག་ལེན་དུ་འགེལ་བ་སྤྱན་སྔ་བས་འདུལ་བའི་དཔེ་གཟིགས་པས་ཀོ་ལྤགས་དོར་བའི་དཔེ་ལྟར་དགོས། འོ་ད་ཐོས་དོན་སྒྲུབ་པ་ལ་སྦྱོར་སྟངས་དེ་སྤྱན་སྔ་བས་དེ་ནས་འདུལ་བ་གཟིགས་པ་ན་ཨ་ནི་ཀོ་ལྤགས་ཀྱི་གདན། དགེ་སློང་གི་ཀོ་ལྤགས་ཀྱི་གདན་བཏིང་ཆོག་གི་མ་རེད་གསུང་བ་ད་ག་ལམ་སང་འོག་གི་ཀོ་ལྤགས་ཀྱི་གདན་དེ་ཕྱི་ལོགས་ཕར་གཡུག་ད་ཡུལ་མཐའ་འཁོབ་གནམ་གྲང་མོ་ཡོད་ཉིན་ལ་ཀོ་ལྤགས་ཀྱི་གདན་བཏིང་ཆོག་གི་རེད་གསུང་བ་གང་ལམ་སང་ཡང་སྒྲུབ། རེད་པ་ད། འོ་དེ་འདྲས་ཅིག་དགོས་ཀྱི་རེད་ཟེར། ལག་ལེན་བྱེད་ཡ་དེ་ཁ་ཐུག་ཁ་ཐུག་ལ་ལག་ལེན་བྱེད་ཐུབ་པ་ཅིག་སྒྲུབ་པ་ཐོས་དོན་སྒྲུབ་པ་ལ་བཟོ་ཟེར་ཡ་དེ་རེད་པ་ད། ཉམས་ལེན་གྱི་འགོ་འཛུགས་གཟའ་ཚེས་བཟང་པོ་དང་ལས་ཀ་ཚར་དུས་སོགས་འགྲིག་འདོད་ན་མ་ཤི་བར་དུ་མི་འགྲིག་གསུངས་རེད། ང་ཚོས་དགེ་བཤེས་བི་གའི་སྤྱན་སྔ་བ་ནང་ལྟར་གྱི་ཁ་ཐུག་ཁ་ཐུག་གི་བི་གའི་ལག་ལེན་དེ་ལག་ཏུ་བླང་མ་ཐུབ་པ་བྱས། ཐོས་ནི་ཐོས། མི་ཆོག་ཨེ་དེ་ནི་ཧ་གོ། རེད་པ། ད་ལམ་སང་བི་གའི་ལ་སྤང་བླང་མ་བྱས་པ་བྱས། རེད་པ། ད་ལག་ལེན་བྱེད་ཡ་སྒྲུབ་པ་བྱེད་ཡ་དེ་ཅིག་གཟའ་ཚེས་རེ་ཞིག་རེད་པ། ད་ཅིག་ཚེས་གྲངས་རེ་ཅིག་བཟང་པོ་ག་བ་ཡིན་རེད་པ། ད་ཚེས་གྲངས་ཅིག་རེད་པ། ད་འདྲ་བ་ཅིག་རེད་པ། ད་ཚེས་གྲངས་ལྟ་ཡ་འདྲ་བ་ད་འོ་དེ་ཅིག་ད་དེ་ནི། ད་ལས་ཀ་ཅིག་ཅིག་ཅིག་ཡོད། ད་ལས་ཀ་དེ་ཚར་སོང་ན་འཆར་གཞི་ཅིག་བཀོད་བཞག་ཡོད། འོ་ད་དེ་འཆར་གཞི་དེ་ལས་ཀ་དེ་ཚར་སོང་ན་ད་ང་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡ་འདྲ་པོ། ད་དེ་རེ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 ད་བྱེད་ཀྱི་ཟེར་བྱས་ཡ་དེ་གི་ཨ་ནི་ལས་ཀ་ཚར་དུས་སུ་འགྲིག་འདོད་ན་ཨ་ནི་མ་ཤི་བར་དུ་ཚར་ཡ་ཡོད་མ་རེད། རེད་པ་ད། ཚེས་གྲངས་བཟང་པོ་ཐུག་ཡ་ཡོད་མ་རེད། ཆོས་བྱེད་ཡ་ཉམས་ལེན་བྱེད་ཡ་གི་ཚེས་གྲངས་བཟང་པོ།